འོ་ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། ང་ཧོར་ཚང་འཇིགས་མེད་ཡིན། ད་ཁ་སང་ངོ་མ་ནས་གྲོགས་པོ་སྐེ་ཐོག་གི་ལམ་ཁུར་སུ་གོ་ནོ་གི་ད་འདིའི་ལོ་རྒྱུས་བགྲོ་གླེང་བྱེད་ས་གི་ད་ཚོགས་པ་འདིའི་ནང་བཅར་ནས། ཨ་ནི་མཚམས་མཚམས་ལ་ཅིག་སྐད་ཆ་རེ་བཤད་རོགས་ཟེར། ད་དེ་རིང་གི་དེ་འདྲའི་གི་ད་ཁོང་གིས་ཐུགས་རེ་གནང་གི་འདུག་ད་ང་ནི་རིགས་གཅིག་རྐང་འཛིན་གི་ལོ་རྒྱུས་ཉམས་ཞིབ་པ་དེ་འདྲ་གང་མ་རེད། མི་ཚེ་གི་ནང་ལ་ཅིག་རིགས་གཅིག་རྐང་འཛིན་གི་ལོ་རྒྱུས་ཉམས་ཞིབ་པ་ཅིག་བྱེད་དགོས་བསམ་པའི་བསམ་བློ་དེ་འདྲ་གང་མེད། ད་ཡིན་ན་ཡང་ཁོ་ལོ་རྒྱུས་ལ་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་གང་ལ་གང་འཚམ་ཡོད་བསྡད་པའི་མི་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ལོ་རྒྱུས་ཀྱི་ཡང་ཅིག་ཟ་ཟུར་དེ་འདྲ་བཤད་དགོས་ན་ཡང་གང་ལ་གང་འཚམ་བཤད་ཡ་ཡོད་རེད། ཡང་ཅིག་ལོ་རྒྱུས་ཟེར་མཁན་འདི་ད་ཧང་སང་བ་གི་ཅིག་ཁྱབ་ཁོངས་རྒྱ་ཆེན་པོ། འོ་དེ་འདྲ་ཅིག་ཡིན་དུས་ཙམ་པ་ལ་ནི་ཅིག་ད་ཕྱོགས་མང་པོ་གི་གནས་སྟངས་དེ་མི་ཚེ་གཅིག་ཕར་ཡིན་ནས་མི་ཚེ་10་ཐམ་པ་ཐོན་ན། བོད་ཀྱི་ལོ་རྒྱུས་ཆ་ཚང་བ་ཤེས་རྟོགས་བྱ་རྒྱུ་དཀའ་ལས་ཁག་པོ་ཡོད་པའི་གནས་སྟངས་ཅིག་ཡིན་དུས། ཡང་མང་པོ་ཅིག་བཤད་ཤེས་ཀྱི་མི་འདུག་ད་དེ་འདྲ་ཅིག་རེད། དེ་བྱེད་དུས་ད་གང་ལྟར་བྱས་ན། ད་ངས་རྒྱུ་མཚན་ག་རེ་ཡིན་ན་ངས་ཧ་གོ་མ་སོང་། ད་གང་ལྟར་བྱས་ན། རྒྱལ་དབང་སྐུ་ཕྲེང་13་པ་གི་ད་སྐུ་ཚེ་སྨད་ཟིན་ན་རེད། ད་གང་ལྟར་བྱས་ན་དེ་དེའི་བར་དུ་ཅིག་གི་གནས་ཚུལ་ཐུང་ཐུང་ཅིག་ཞུས་ན་བསམ་སོང་འདྲ་བོ། ད་དེ་འདྲས་ང་བསམ་བློ་འཁོར་སོང་། ད་དེ་འཁོར་དགོས་པའི་རྒྱུ་མཚན་འདྲ་བོ་དེ། སྤྱི་ལོ་2012་ཀྱི་ལོ་ལ་ང་མི་གི་ལ། ཕྱི་སོག་གི་རྒྱལ་ས་ཨུ་ལན་བཱ་ཐོར་ལ་ཐེངས་མ་གཅིག་སླེབས་སོང་། དེ་དུས་ཨ་ནི་ཕྱི་སོག་གི་རྒྱལ་ས་ཨུ་ལན་བཱ་ཐོར་གི་དགའ་ལྡན་དགོན་པ་གི་ནང་ལོགས་ལ་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་གི་བཞུགས་ས་གི་ད་ཁང་པ་ཆུང་ཆུང་ཅིག་འདུག་ཁང་པ་དེ་ཕྱི་སོག་གི་གསར་བརྗེ་གི་སྐབས་ལ་དེ་འཇིག་མི་འདུག་ཁང་པ་དེ་ད་ལྟ་རང་འཇགས་འདུག་ཨ་ནི་ངས་དེ་ནས་པར་ཅིག་བརྒྱབ། དེ་འདྲ་བྱས་ཅིག་སེམས་པ་སྐྱོ་ལྷང་ལྷང་སོང་འདྲ་བོ་ཅིག་བྱས་སོང་། དེ་གཅིག་རེད། དེ་ནས་གཉིས་དེ། ཕྱི་སོག་གི་རྒྱལ་ས་གི་National Museum། རྒྱལ་ཁབ་ཀྱི་འགྲེམས་སྟོན་ཁང་གི་ནང་ལོགས་ལ་ཨ་ནི་ཕྱི་ལོ་1914་གི་ལོ་ལ་ཨ་ནི་ཕྱི་སོག་རང་བཙན་ཐོབ་ནས་བོད་དང་མཉམ་དུ་ཆིངས་ཡིག་བཞག་པའི་གི་དེ། ཡི་གེ་ངོ་མ་དེ་མ་ཕྱི་ཨ་མ་དེ་ཨ་ནི་པར་སྒྲོམ་གི་ནང་ལ་དེའི་འགྲེམས་སྟོན་ཁང་ནང་ལ་འདུག་ད་དེ་སྔོན་ཆད་ངའི་གྲོགས་པོ་ཅིག་གིས་དེ་ཐབས་ཤེས་བྱས། དེ་པར་བཤུས་པས་དེ་མཚན་དང་ལྡན་པ་བརྒྱབ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡར་ཕུལ། ཨ་ནི་ཁོང་གིས་མར་བོད་གཞུང་ལ་གནང་། དེ་འདྲ་བྱས་ནས་ད་ཕྱིས་སུ་བསྟན་འཛིན་བརྩོན་འགྲུས་དང་། དེ་ནས་འཇམ་དབྱངས་ནོར་བུ་དང་ད་འདི་ཚོ་གྲངས་ཀྱིས་ད་དཔེ་དེ་ཡིག་ཆ་ཞེ་པོ་ཅིག་རེད་ཟེར་ད། དར་ཆར་ཆར་བྱེད་ཀྱི་ཡོད་པ་གི་ཡིག་ཆ་དེ་རག་མཁན་དེ་ངའི་གྲོགས་པོ་ཅིག་ལ་རག་རེད། དེ་མིག་ད་མཐོང་གི་འདུག་ང་ཚོ་སོང་ན་དཔེ་ནང་ལ་མཐོང་གི་འདུག་དེ་པར་ནི་རྒྱབ་ཆོག་གི་མི་འདུག་ཡང་དེ་པར་སྒྲོམ་གི་ནང་ནས་མིའུ་ཟི་ཡམ་གི་ནང་ནས་མར་འགྲེམས་སྟོན་ཁང་ནས་ཕྱི་ལོགས་ལ་བཏོན། ཨ་ནི་དེ་ལ་རྦད་དེ་ངོ་བཤུས་ཨ་མ་གི་པར་ཚད་ལྡན་རྒྱག་དགོས་ཡ་དེ་འདྲ་ཡང་ཁག་པོ་ཡོད་རེད། དེ་ད་གང་ལྟར་བྱས་ན་སྟབས་ལེགས་ནས་དེ་འདྲ་རག་ཡོད་རེད། ད་འདི་ཚོ་མཐོང་བ་གི་རྒྱུ་མཚན་གཅིག་དེ་དེ་རེད་བསམ་གི་འདུག་ད་རྒྱུ་མཚན་གཉིས་དེ་ན་ནིང་2019་ལོ་གི་ཟླ་བ་7་པ། ཟླ་བ་6་པ་7་པ་གི་དུས་བར་དུ་ལ་ཡང་ང་ཡང་བསྐྱར་སོག་ཡུལ་ལ་ཅིག་སླེབས་སོང་། སོག་ཡུལ་ལ་སླེབས། ཨ་ནི་ཅིག་ཟླ་བ་གཅིག་ལྷག་ཟིག་ང་སོག་ཡུལ་ནས་བསྡད་ཡིན། དེ་བསྡད་དུས་ད་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཐོར་ཙམ་ཅིག་མ་རེད། ད་སོག་ཡུལ་གྱི་ས་གནས་ཁག་མང་པོ་ཅིག་ལ་སོང་ཡིན། དེ་ཕར་སོང་དུས་ཙམ་པ་ལ་ད་ཅིག་སྔོན་ཆད་རྒྱལ་དབང་13་པ་ཕེབས་མྱོང་ས་དང་བཞུགས་མྱོང་ས་གི་ད་ཅིག་ལྷ་ཁང་བཟོ་འདྲ་བོ། ཁང་པ་བཟོ་འདྲ་བོ་དེ་འདྲ་མ་ཞིག་བསྡད་བསྡད་མཁན་དང་། འོ་དེ་འདྲ་རེ་ཟུང་རེ་ཟུང་འདུག་ད་དེ་མ་གཏོགས་ད་སོག་ཡུལ་ལ་དམར་ཤོག་གི་གསར་བརྗེ་ཡོང་ནས་ཉམས་ཆག་ཕྱིན་སོང་ཡ་དེ་ད་ཧང་སང་བ། ད་དངོས་གནས་དྲང་གནས་ཀྱི་བློ་ཡུལ་ལས་འདས་དགོས་ཡ་དེ་འདྲ་ཅིག་རེད། དེ་བྱེད་དུས་ད་ཤུལ་འདྲ་བོ་ཞེ་པོ་ཞེ་པོ་ད་ཡོད་པ་མ་རེད། ཨོ་ད་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་རྒྱལ་དབང་སྐུ་ཕྲེང་13་པ་ད་རྦད་དེ་བོད་ནས་བཞུགས་མ་ཐུབ་པ་ད་ཕྱི་ལོགས་ལ་ཕེབས་ཡར་ཕེབས་མར་ཕེབས་ད་དེ་འདྲའི་གི་སྐུ་ངལ་འུ་བརྒྱལ་མང་པོ་ཅིག་བྱུང་བའི་གི་ད་དེའི་སྔ་སྔ་གཞུག་གཞུག་གི་གནས་ཚུལ་དེ་ཚོ་ཅིག་སེམས་ལ་དྲན་ཡོང་དུས་ཙམ་པ་ལ་ཨ་ནི་སེམས་ལ་ཅིག་སྐྱོ་སྣང་འདྲ་བོ་སྐྱེ་མཁན། ཨོ་དེ་འདྲའི་གནས་སྟངས་ཅིག་དུས་ནས་དུས་སུ་ཡོང་གི་འདུག་དེ་སོང་ཙང་ཨ་ནི་ངས་ད་དེ་ཚོ་དང་འབྲེལ་ཏེ་ཨ་ནི་དེའི་སྐབས་ལ་དེའི་སྐོར་ལ་ཨ་ནི་ཁྱུག་ཙིག་ཅིག་ཞུ་ཐུབ་ན་བསམ་པའི་གི་ད་དེ་འདྲའི་བསམ་བློ་འཁོར་སོང་། ད་རྒྱལ་བ་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་ཁོང་ཨ་ནི་རབ་བྱུང་ 15་པ་གི་ད་མེ་བྱི་ཕྱི་ལོ་1876་གི་ལོ་ལ། དྭགས་པོ་གླང་མདུན་ནས་འཁྲུངས་པ་རེད། ད་དེ་ཚོའི་གྲས་དེ་མཛད་རྣམ་གྱི་དཀྱུས་ལ་ཡོད་རྒྱུ་དེ་ཚོའི་གྲས་དེ་ང་ཚོས་དེ་རིང་ཞུ་མ་དགོས་པ་བྱས། འོ་དེ་འདྲ་ཅིག་རེད། ད་དགུང་ལོ་4་གི་ཐོག་ལ་པཎ་ཆེན་རིན་པོ་ཆེ་གིས་ཨ་ནི་ད་རྒྱལ་བ་སྐུ་ཕྲེང་12་པ་གི་ཨ་ནི་ཡང་སྲིད་དུ་ངོས་འཛིན་ཞུས། འོ་ད་དེ་འདྲ་བྱས་པའི་གི་གནས་ཚུལ་དེ་ཚོ་ཨ་ནི་དེ་རིང་ད་འདི་ནས་ཞུ་མ་དགོས་པ་བྱས། ད་གང་ལྟར་བྱས་ན་ངས་འདི་ནས་ཞུ་འདོད་པ་དེ་ག་རེ་ཞུ་སྙིང་བྲོ་གི་འདུག་ཟེར་ན། ཨ་ནི་སྤྱི་ལོ་1904་ནས་རབ་བྱུང་15་པ་གི་ད་ཤིང་ཁྱི་ཡིན་ས་ཡོད། ཨ་ནི་སྤྱི་ལོ་1904་ནས་ཨ་ནི་སྤྱི་ལོ་1912་གི་ལོ་མཇུག་གི་བར་གྱི་ད་ཁོང་གི་སྐུ་ཚེ་དང་འབྲེལ་བའི་ད་དོན་དག་དེ་འདྲ་གི་ད་ལོ་ངོ་དགུ་ལྷག་ཟིག་གི་ད་དེ་ཆི་ཟིག་ཞུས་ན་བསམ་པའི་གི་ད་ངའི་བསམ་བློ་དེ་དེ་འཁོར་སོང་། ཨོ་དེ་དེ་རེད། ད་སྤྱི་ལོ་1904་དེ་རབ་བྱུང་15་པ་གི་ཤིང་འབྲུག་ཡིན་ན་གཅིག་ལ་འཁེལ་བསྡད་ཡོད་རེད་བསམ་གི་འདུག་ཨོ་དེ་རེད། ད་རབ་བྱུང་15་པ་གི་ཤིང་འབྲུག་སྤྱི་ལོ་1904་གི་ལོ་དེ་ལ། ཨ་ནི་ད་འདི་ཞུ་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། ད་རྒྱ་གར་ལ་དབང་བསྒྱུར་མཁན་དབྱིན་ཇི་གི་ཨ་ནི་མི་སྣ་གཅིག་ད་ཁོ་རང་གི་མིང་ལ་ཡོངས་གྲགས་ཀྱི་ཡང་ཧས་བྷེན་ཌི་ཟེར་གི་ཡོད་རེད། ཨ་ནི་སིར་ཧྥ་རན་སིས་ཨེ་ཌི་ཝུཌ་ཡང་ཧས་བྷེན་ཌི་ཟེར་ན་ད་ཁོ་རང་གི་ཁྱིམ་ཚང་གི་མིང་དང་ད་དེ་འདྲ་གི་རུས་མིང་དང་ཆ་ཚང་ལ་དེ་ཟེར་གི་ཡོད་རེད། ད་ཡོངས་གྲགས་དེ་ཡང་ཧས་བྷེན་ཌི་ཟེར་གི་ཡོད་རེད། ཡང་ཧས་བྷེན་ཌི་ཟེར་ཡ་དེ་སྤྱི་ལོ་1863་གི་ལོ་ལ་ཨ་ནི་རྒྱ་གར་གྱི་རྡ་རམ་ས་ལ་ལ་སྐྱེས་རྒྱུ་གི་མི་གཅིག་རེད། འོ་དེ་རེད། ད་སྤྱི་ལོ་1942་ལོ་ཨ་ནི་གྲོངས་སོང་བ་རེད། ད་ཁོ་དབྱིན་ཇི་གི་ཅིག་དམག་མི་གི་ཨོ་ཕི་སར་ཅིག་རེད། ཨ་ནི་ཅིག་ད་བོད་དང་དཀྱིལ་ཤར་ཨེ་ཤེ་ཡ་དང་ཨ་ནི་ད་ཅིག་འདི་ཚོ་ལ་སོགས་པ་གི་ད་ས་གནས་མང་པོ་ཅིག་ལ་ཨེ་ཤེ་ཡ་གི་ས་ཁུལ་མང་པོ་ཅིག་ལ་ད་མྱུལ་ཞིབ་བྱེད་མཁན་ཟེར་ན་རེད། རྟོག་ཞིབ་བྱེད་མཁན་ཟེར་ན་རེད། ད་དེ་འདྲ་བྱེད་མཁན་གི་མི་ཅིག་རེད། ཨ་ནི་དེ་བྱས། ཨ་ནི་ཁོ་རང་གིས་བྷི་རི་ཊི་ཤི་དབྱིན་ཇི་གི་སྲིད་གཞུང་གིས་ཨེ་ཤ་ཡ་གི་ཕྱོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་སྲིད་ཇུས་འདྲ་བོ་ག་རེ་འཛིན་དགོས་འདུག་ཐབས་ཇུས་འདྲ་བོ་ག་རེ་འཛིན་དགོས་འདུག་ཟེར་ཡ་དེ་འདྲའི་གི་ཁོ་རང་གི་སྲིད་ཇུས་གཏན་འབེབས་བྱས་བཞག་རྒྱུ་དེ་འདྲ་ཡོད་རེད་ཟེར་གི་འདུག་ད་གང་ལྟར་བྱས་ན་ཁོ་མི་དེ་འདྲ་ཅིག་རེད། དེ་གིས་ཨ་ནི་ཕྱི་ལོ་1904་གི་ལོ་དེ་ལ། ཨ་ནི་དམག་དྲངས་ནས་ད་དམག་དེ་ལྷ་ས་ལ་སླེབས་རེད། ད་ལྷ་ས་སླེབས་དུས་ཙམ་པ་ལ་ཨ་ནི་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་13་པ་གི་མཛད་རྣམ་གི་ནང་ལ་ཨ་ནི་གསལ་བསྡད་འདུག་ད་དེ་འདི་ག་རེ་ཟ། རྒྱལ་དབང་སྐུ་ཕྲེང་13་པ་གི་ཡོངས་འཛིན་གནང་ཡོད་ས་རེད། ད་ཕུར་ལྕོག་བློ་བཟང་ཚུལ་ཁྲིམས་བྱམས་པ་རྒྱ་མཚོ་ཟེར་བ་དེ་གི་རྩོམ་སྒྲིག་བྱས་པའི་གི་ཨ་ནི་རྒྱལ་དབང་སྐུ་ཕྲེང་13་པ་གི་རྣམ་ཐར་སྟོད་ཆ་སྨད་ཆ་གླེགས་བམ་གཉིས་ཡོད་རེད། ཨ་ནི་ག་རེ་ཟ་དེ། དེ་ད་ཁ་སང་དེ་རིང་རྒྱ་གར་གི་རྡ་རམ་ས་ལ་རྣམ་རྒྱལ་གྲྭ་ཚང་གི་ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་གསུང་རྩོམ་དང་རྣམ་ཐར་ཕྱོགས་བསྒྲིགས་བྱས་ནས་ད་དེབ་གྲངས་80་རྩ་གྲངས་ཅིག་ཡོད་པའི་སྐད་ཆ་རེད། དེའི་ནང་གི་རྒྱལ་བ་སྐུ་ཕྲེང་13་པ་གི་རྣམ་ཐར་དེ་སྤྱིའི་དེབ་གྲངས་65་པ་དང་66་པ་གཉིས་རེད། ད་དེབ་ཆེན་པོ་གཉིས་འདུག་ཨོ་ད་དེ་རྨང་གཞི་ལ་བཞག་ནས་ངས་ཞུ་གི་ཡོད། དེ་བྱེད་དུས་ད་ཁོང་གིས་ག་རེ་གསུངས་འདུག་ཟེར་ན་ནི། ད་དང་པོ་དབྱིན་ཇི་གི་དམག་དེ་ལྷ་ས་ཡོང་དུས་ཙམ་པ་ལ་ནི་ད་སྐྱོན་གི་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་མཇལ་ཁ་ཅིག་བཅར། བཀའ་མོལ་ཅིག་ཞུས། དེ་འདྲ་བྱས་ན་ནི་ཁོ་རང་གི་བསམ་བློ་ལ་འགྱུར་བ་ཐེབས། ད་གང་ལྟར་བྱས་ན་ཁོ་ཡག་པོ་ཆགས་འགྲོ་གི་རེད། ད་བོད་ལ་གནོད་སྐྱོན་གང་བཟོ་གི་མ་རེད་བསམ་པའི་གི་དེ་འདྲའི་གི་བསམ་བློ་འཁོར་ནས་དེ་བྱས་འདུག་དེ་ཨ་ནི་དེ་བྱས་དུས་ད་རིམ་གྱིས་རིམ་གྱིས་རིམ་གྱིས་ཁོ་ཧམ་པ་ཚ་རུ་ཚ་རུ་ཕྱིན། ཨ་ནི་ཅིག་ད་བོད་དང་དབྱིན་ཇི་གི་གཞུང་གི་བར་ལ་ད་ཅིག་ཡིག་ཆ་བཞག་དགོས་ཡ་དང་ཚོང་འབྲེལ་བཙུགས་དགོས་ཡ་དང་། ད་དེ་འདྲ་བྱེད་གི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 ་ད་མཐར་གཏུགས་ཡོང་ན། ཨ་ནི་བོད་ཀྱི་བདག་དབང་འཕྲོག་ཡག་གི་ད་རྩིས་གཞི་ཡོད་པ་དེ་ཁོ་གསལ་བོ་འདྲ་བོ་ཆགས་ཀྱི་འདུག་ད་དེ་འདྲ་སོང་ཙང་། ཨ་ནི་ད་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར། ད་དེ་བྱེད་དུས་ཙམ་པ་ལ་ད་ཐབས་ཤེས་གཅིག་རང་གཅིག་བོད་དེ་མྱུར་སྐྱོབ་བྱེད་པའི་ཐབས་ཤེས་གཅིག་རང་གཅིག་ཡོད་པ་དེ། ད་མན་ཇུའི་གོང་མ་བདག་པོ་ཆེན་པོ་ལ་ཞུས་ནས་སྐྱབས་འཇུག་ཞུས་ནས་ཨ་ནི་ད་བོད་འདི་ད་མྱུར་སྐྱོབ་བྱེད་དགོས་ཀྱི་རེད་ཟེར་ཡག་གི་ད་དེ། དེ་ད་ཁོང་ད་དེའི་སྐབས་ཀྱི་ད་བོད་སྡེ་པ་གཞུང་ཟེར་ན་མི་འདུག་རྒྱལ་བ་སྐུ་ཕྲེང་13་པ་ཟེར་ན་མི་འདུག་ད་དེའི་སྐབས་ཀྱི་ཐབས་ཇུས་ ཡོད་ན་མེད་ན་དེ་ཁོང་ཚོ་གི་དེའི་ཐོག་ལ་གཞི་ལ་བཞག་ནས། ད་ལྷ་སྡོད་ཀྱི་ཨམ་བན་བརྒྱུད་ནས་ད་སྙན་སེང་ཞུས་དེ་འདྲ་བྱེད་དུས་ཙམ་པ་ལ་ཕན་མ་ཐོགས་བྱས་ནས། ད་གང་ལྟར་བྱས་ན། སྤྱི་ལོ་1904་གི་ཧོར་ཟླ་6་པའི་ཚེས་15་གི་མཚན་མོ་ཨ་ནི་སྐུ་འཁོར་ཧྲག་བསྡུས་ཅིག་དང་བཅས་ཏེ། ཨ་ནི་ཁོང་རིགས་ད་བྲོས་བྱོལ་ཡག་ཞུས་ན་ད་སོང་བས་ཏེ། བཙན་བྱོལ་ལ་ཕེབས་པ་རེད། མཉན་ཡོད་ལ་ཕེབས་པ་རེད། ད་འདུལ་བ་ཅིག་ཞུས་པ་ཡིན་ན་བྲོས་བྱོལ་ལ་ཕེབས་པ་རེད། ད་ཁོང་དེ་འདྲ་བྱས་ནས་ད་བྱང་རྭ་སྒྲེང་བརྒྱུད། ནག་ཆུ་བརྒྱུད། ཨ་མདོ་སྟོད་མ་བརྒྱུད། འབྲི་ཆུ་བརྒལ། ཨོ་ད་དེ་འདྲ་བྱེད་གི་བྱེད་གི་བྱེད་གི་ད་ཕར་སོག་ཡུལ་ལ་ཕེབས་བྱས་ནས། ད་གང་ལྟར་བྱས་ན་ལོ་དེ་གི་ད་སྤྱི་ཟླ་11་པ། སྤྱི་ཟླ་མ་རེད། ཧོར་ཟླ་11་པ་གི་ནང་དུ་བ་ཅིག་ལ་ཨ་ནི་སོག་ཡུལ་གི་ད་དེང་སང་ཨུ་ལན་བཱ་ཐུར་ཟེར་གི་ཡོད་རེད། ད་སྔོན་ཆད་ཡིན་ན་དེའི་མིང་ལ་ཨུ་ལན་བཱ་ཐུར་རང་ཟེར་གི་ཡོད་ས་མ་རེད། ཨོ་ད་དེ་ལ་འབྱོར་ཡོད་རེད། ད་དེ་ལ་འབྱོར་ནས་ད་སོག་ཡུལ་གི་ཅིག་ས་གནས་ཁག་གི་བླ་མ་རྣམ་པ་ཚོ་རེད། དགོན་པ་རྣམ་པ་ཚོ་རེད། ཨ་ནི་མི་སེར་དེ་ཚོ་གིས་ད་ཅིག་རྒྱལ་བ་རིན་པོ་ཆེ་ལ་ཅིག་ད་ག་རེ་ཟེར་དགོས་རེད། ཆེ་བསྟོད་བྱས་བཞག་པ་དང་། བརྩི་བཀུར་བྱས་བཞག་པ་དང་། དད་མོས་ཞུས་བཞག་པ་དང་། དེ་ཚོའི་དྲངས་ཏེ་ད་དངོས་གནས་དྲང་གནས་ཀྱི་ད་བློ་ཡུལ་ལས་འདས་དགོས་ཡག་གི་དེ་འདྲའི་གི་གནས་སྟངས་ཆགས་ཡོད་རེད། དེ་བྱས་ནས་ད་སོག་ཡུལ་གྱི་ད་ཧལ་ཧ་རྗེ་བཙུན་དམ་པ་གི་དགོན་པ་ད་ཆེས་ཆེ་ཤོས་དེ་ད་ཁ་སང་དེ་རིང་གི་སོག་པོ་ཕྱི་སོག་རྒྱལ་ཁབ་ཀྱི་རྒྱལ་ས་ཨུ་ལན་བཱ་ཐུར་ཟེར་ཡ་དེ་ངོ་མ་དགའ་ལྡན་དགོན་པ་གི་ཤུལ་རེད་ཟེར་ནས་དེ་འདྲ་བཤད་ཀྱི་ཡོད་རེད། འོ་དེ་རེད། ད་དེ་ཕེབས་ནས་ཨ་ནི་ད་ཁོང་དེ་ནས་ཟླ་བ་ཁ་ཤས་ཅིག་བཞུགས་ཡོད་རེད། ད་དེ་བཞུགས་དུས་ཙམ་པ་ལ་ད་རྣམ་ཐར་གྱི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། དེའི་སྐབས་ཐོག་དེ་ལ་ད་ཁོང་ཧལ་ཧ་རྗེ་བཙུན་དམ་པ་གི་དགོན་པ་ཆེ་ཤོས་དགའ་ལྡན་དགོན་པ་མ་ཕེབས་སྔོན་ནས། ཧལ་ཧ་རྗེ་བཙུན་དམ་པ་སྐུ་ཐོག་བརྒྱད་པ་ཁོང་གིས་ཨ་ནི་ཅིག་ད་འཚམས་ཞུ་གི་མི་སྣ་བཏང་བ་དང་། ཨ་ནི་ཅིག་བཞུགས་ཤག་གོ་སྒྲིག་བྱས་པ་དང་། ཨ་ནི་ཅིག་སྙན་འབུལ་ཞུས་ཡ་དང་ལ་སོགས་པ་གི་ཐོག་ལ་ཅིག་བརྩི་བཀུར་དང་དེ་འདྲ་དེ་ཚུལ་བཞིན་དུ་ཞུས་ཡོད་པ་རེད། རེད་དེ་ད་ཕྱིས་སུ་ཨ་ནི་ཅིག་ད་རྒྱལ་བ་རིན་པོ་ཆེ་སོག་ཡུལ་ལ་ཕེབས། ད་སོག་རིགས་མི་མང་། སོག་ཡུལ་གྱི་སོག་རིགས་མི་མང་ད་ཡིན་ད་ཡིན། ད་ཨུ་རུ་སུ་གི་མངའ་ཁོངས་ལ་ཡོད་པའི་ལོ་400་ལྷག་ཙམ་བསྡད་པའི་གི་ད་ས་ཁུལ་ཆེན་པོ་གསུམ་ཡོད་རེད། སོག་རིགས་གནས་སྡོད་བྱེད་པའི་ས་ཁུལ་ཆེན་པོ་གསུམ། ད་གཅིག་དེ་བུ་རི་ཡ་ཐི་ཟེར་གི་དེ་ཆགས་ཀྱི་ཡོད་རེད། གཉིས་དེ་ཐུ་བ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། གསུམ་པ་དེ་ཁལ་མུག་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ཁོ་འདི་ས་ཁུལ་གསུམ་པོ་དེ་སྡོད་ས་གི་ས་གནས་རྦད་དེ་མ་འདྲ་བ་རེད་དེ། ད་གང་ལྟར་བྱས་ན་འདི་ཚོ་རྣམ་པ་ད་བུ་རི་ཡ་ཐི་གི་ད་ཅིག་བླ་མ་རྣམ་པ་དང་དཔོན་རིགས་འདི་ཚོ་དང་མི་མང་འདི་ཚོ་རྒྱལ་བ་རིན་པོ་ཆེ་ལ་ཚུར་མཇལ་གི་ཡོང་ཡ་དང་བསྙེན་བཀུར་ཞུ་ཡ་འདི་ཚོ་རྦད་དེ་བློ་ཡུལ་ལས་འདས་པ་དེ་འདྲ་བྱུང་ཡོད་རེད། ད་དེ་བྱེད་གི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 ་ཅིག་སོང་དུས་ཙམ་པ་ལ་ཨ་ནི་ད་ཧལ་ཧ་རྗེ་བཙུན་དམ་པ་གིས་ཨ་ནི་ཅིག་ད་ཕྲག་དོག་ཟེར་ན་རེད། ད་ཅིག་མ་འདོད་པའི་རྣམ་པ་འདྲ་བོ་བསྟན། ཨ་ནི་ཅིག་ད་ཁོང་གི་བསམ་བློ་ལ་འགྱུར་བ་འདྲ་བོ་ཅིག་ཐེབས། དེ་འདྲ་བྱས་ཏེ་རྒྱལ་བ་རིན་པོ་ཆེ་སྔོན་ཆད་བཞུགས་ས་གི་ད་བཞུགས་ཁྲི་དེ་བཤིག་དེ་ནས་རྒྱལ་བ་རིན་པོ་ཆེ་གི་མདུན་ནས་ཨ་ནི་དོ་འཐེན། ཐ་མ་ཀ་འཐེན། དོ་འཐེན། དེ་འདྲ་བྱས་ནས་ད་ཅིག་མ་གུས་པ་གི་རྣམ་འགྱུར་འདྲ་བོ་ཤུགས་ཆེན་པོ་བསྟན། དེ་འདྲ་བྱས། ད་རྒྱལ་བ་སྐུ་ཕྲེང་13་པ་གི་དེའི་གནས་ཚུལ་དེ་ཡ་པེ་ཅིང་གི་མན་ཇུ་གི་གོང་མ་དེ་ཚོ་ལ་རྦད་དེ་སྙན་སེང་ཞུས། འོ་དེ་ལ་བརྟེན་ནས་ཅིག་ད་ཧལ་ཧ་རྗེ་བཙུན་དམ་པ་གི་སྐུ་འཁོར་དེ་ཚོ་བཏང་ནས་ཨ་ནི་ཅིག་ད་བཟོད་གསོལ་འདྲ་བོ་ཅིག་བྱས། བརྟན་བཞུགས་ཕུལ། ད་དེ་འདྲ་བྱས་གི་གནས་ཚུལ་སང་ངེ་སང་ངེ་དེ་འདྲ་མང་པོ་ཡོད་རེད། ད་དེ་བྱེད་དུས་སྐབས་འདི་ནས་ང་ཚོ་གི་ཁྱུག་ཙིག་མ་ཤེས་ཐབས་མེད་ཀྱི་དོན་དག་དེ་གང་རེད་ཟེར་ན། ཧལ་ཧ་རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པ་དེ་རེད། ད་ཧལ་ཧ་རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པ་དེ་གང་ཡིན་ཟེར་ན་དེ་འདི་རེད། ང་ཚོ་གི་བོད་པ་ཅིག་རེད། ཁོང་བོད་པ་ཅིག་རེད། ཁོང་གི་འདི་ག་རེ་ཟེར་དགོས་རེད། ཁོང་འདི་འཁྲུངས་ས་དེ་ལ་ཤོད་ཚ་དཀར་ཟེར་ནས་དེ་འདྲ་བྲིས་བཞག་འདུག་འདི་དུང་དཀར་བློ་བཟང་འཕྲིན་ལས་ཀྱི་ཚིག་མཛོད་ཀྱི་ནང་ན་ཤོད་ཚ་དཀར་ཟེར་ནས་དེ་འདྲ་ཅིག་བྲིས་བཞག་འདུག་ད་འདི་རྒྱལ་བ་འཕྲིན་ལས་རྒྱ་མཚོ་གི་གཉེན་ཚན་དུ་གཏོགས་ནས་དེ་འདྲ་ཅིག་ཡིན་ས་རེད། ད་ལོ་ཆུང་ཆུང་ཡིན་དུས་ཨ་ནི་ཡ་དགུང་ལོ་5་གི་ཐོག་ལ་ཨ་ནི་ལྷ་ས་ནས་ཡོངས་འཛིན་ཕུར་ལྕོག་བྱམས་པ་རྒྱ་མཚོ་གི་མདུན་ནས་ད་རབ་ཏུ་བྱུང་། འོ་དེ་འདྲ་བྱས། ཨ་ནི་སྐྱོར་ལུང་མངའ་རིས་སྤྲུལ་སྐུ་ཟེར་ཡ་དེ་ཡོངས་འཛིན་དུ་བསྐོས་ནས་ཨ་ནི་དེ་མར་སོག་ཡུལ་ལ་གདན་འདྲེན་ཞུས་བཞག་པ་ཅིག་ཡིན་ས་རེད། ད་ཧལ་ཧ་རྗེ་བཙུན་དམ་པ་གི་སྤྲུལ་སྐུ་ལ་ངོས་འཛིན་བྱས་ཡ་ཡིན་གྱི་རེད་བ། འོ་དེ་བྱས་ནས་ད་ཁོང་གི་སྐུ་ཚེ་ ཚང་མ་མར་སོག་ཡུལ་ནས་བཞུགས་རྒྱུ། ད་དགུང་ལོ་5་ཡར་མར་ནས་བཟུང་སྟེ་སོག་ཡུལ་ནས་བཞུགས་རྒྱུ་ཅིག་རེད། ད་ཡིན་ན་ཡིན་ཡ་ཁོ་བོད་པ་རེད། ད་འདི་ས་ཆ་ཤོད་ཚ་ཁུར་ཟེར་ཡ་དེ་ངས་ས་ཆ་ག་བ་ཡིན་ན་ཏག་ཏག་ངོས་འཛིན་ཐུབ་གི་མི་འདུག་སྟེ། སྔོན་ཆད་ཀྱི་གོ་ཐོས་ཅིག་ལ་འདི་ལི་ཐང་གི་ཁོངས་གཏོགས་ཅིག་ཡིན་པའི་དེ་འདྲ་སྐད་ཆ་བཤད་གི་འདུག་འོ་ད་གང་ལྟར་བྱས་ན་དེ་ཏག་ཏག་ཡིན་མིན་ངས་ཧ་གོ་མ་སོང་། ལྷན་རྒྱས་རྣམ་པ་གིས་རྩད་གཅོད་བྱས། འོ་ད་ཁོང་བོད་པ་ཅིག་རེད། དེ་བྱས་ཨ་ནི་ད་འདི་གི་ཧ་ཧ་རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པ་འདི་གི་ད་ཁྱད་ཆོས་ཟེར་ན་མི་འདུག་མཛད་རྗེས་ཟེར་ན་མི་འདུག་དེ་གལ་ཆེན་པོ་གཅིག་ཡོད་རེད། དེ་ག་རེ་ཡོད་རེད་ཟེར་ན། སྤྱི་ལོ་1911་གི་ལོ་ལ་ཨ་ནི་ད་མན་ཇུ་གི་སྲིད་གཞུང་དེ་མགོ་རྟིང་སློག་འོ་དེ་སློག་པའི་ཁ་ཐུག་དེ་ལ་དེའི་གོ་སྐབས་དམ་འཛིན་བྱས་ནས་ཨུ་རུ་སུ་ལ་འབྲེལ་བ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་སོག་ཡུལ་རང་བཙན་དེ་ཁྱབ་བསྒྲགས་བྱས་པ་རེད། ད་དེ་བྱས་པའི་ད་ཕྱིས་སུ་ད་སོག་པོ་ཕྱི་ནང་གཉིས་ཆ་གི་ཟེར་ན་མི་འདུག་ཁལ་ཁ་གི་སོག་པོ་ཟེར་ན་མི་འདུག་དེ་གི་རྒྱལ་པོ་མཐའ་མ། རྒྱལ་པོ་མཐའ་མ་དེ་ཁོང་ཆགས་བསྡད་ཡོད་རེད། ཁོང་རྒྱལ་པོ་མཐའ་མ་དེ་རེད། ད་ཕྱི་ལོ་1923་ཡིན་ན་ད་དེ་ཡར་མར་དུ་བ་ཅིག་ལ་ཁོང་དགོངས་པ་རྫོགས་སོང་བ་རེད། འོ་དེ་འདྲ་ཅིག་རེད། ད་གང་ལྟར་བྱས་ན་འདིའི་སོག་ཡུལ་རང་བཙན་ལེན་མཁན། སོག་ཡུལ་ད་ལྟ་གི་ཕྱི་སོག་རྒྱལ་ཁབ་འདི་རང་བཙན་ལེན་མཁན། དེའི་གི་སྐབས་ཀྱི་འགོ་ཁྲིད་མཁན་གྱི་མི་སྣ་ཡོད་ན་མེད་ན་དེ་ཁོང་རེད། ད་ཁོང་གིས་ཕྱི་སོག་རྒྱལ་ཁབ་ལ་ཕན་ཞེ་པོ་ཐོགས་ཡོད་རེད། འོ་དེ་འདྲ་ཅིག་རེད། ད་ཡིན་ན་གང་ལྟར་བྱས་ན་ད་རྒྱལ་དབང་སྐུ་ཕྲེང་13་པ་མར་སོག་ཡུལ་ལ་ཕེབས། ཨ་ནི་དུ་བ་ནས་ཟླ་ངོ་ཁ་ཤས་བཞུགས་པའི་སྐབས་ཐུག་དེ་ལ་ཨ་ནི་ད་ཅིག་ཁོང་གིས་ཅིག་ཐུགས་སྣང་ཉེ་བོ་མ་གནང་ཡ་དེ་ཁོ་དཔེ་དེ་རྒྱལ་དབང་སྐུ་ཕྲེང་13་པ་གི་མཛད་རྣམ་གི་ནང་ལ་གསལ་བསྡད་ཀྱི་འདུག་དེ་བྱེད་དུས་དེ་གནས་སྟངས་དངོས་གནས་ཅིག་ཆགས་ཤག་དེ་གཅིག་རེད། ད་དེ་ནས་ད་དུང་ད་ལྟ་གི་ང་ཞུས་བསྡད་པའི་གི་ཧ་ཧ་རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པ་འདི་གི་ཨ་ནི་ག་རེ་ཟེར་དགོས་རེད། ད་ལས་ཀ་ནོར་འཁྲུལ་ཟེར་ན་མི་འདུག་ད་ལས་ཀ་བྱེད་སྟངས་ཀྱི་ནང་ནས་རྙོག་དྲ་བྱུང་རྒྱུ་གཅིག་ཡོད་པ་དེ། ད་ཁོང་རང་2011་ལོ་ལ་ཨ་ནི་སོག་ཡུལ་རང་བཙན་བྱས། ཨུ་རུ་སུ་ལ་རྒྱབ་རྩ་ཉེ། ད་ཨུ་རུ་སུ་གི་རྒྱལ་པོ་གི་དེའི་སྐབས་ལ་ག་རེ་ལབ་ཡོད་རེད་ཟེར་ན། ད་སོག་པོ་དེ་རྒྱབ་སྐྱོར་བྱེད་དགོས་ཡ་དེ་ལ་རྒྱུ་མཚན་གཉིས་བཤད་ཡོད་རེད། དེ་རྒྱུ་མཚན་གཅིག་དེ། ང་སོག་པོ་གི་གླང་ཤ་ཤ་གི་ཤ་དེ་རྦད་དེ་འབེལ་པོ་ཞེ་དྲག་ཡོད་རེད། ད་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་འོ་དེ་བྱས་དེ་སོང་ཙང་ཨ་ནི་སོག་པོ་ལ་རྒྱབ་སྐྱོར་བྱེད་རྒྱུ་གཅིག་དེ་དེ་བྱས། གཉིས་དེ་མ་འོངས་པ་ན་ངས་དམག་རྒྱག་ས་གི་སོག་པོ་གི་ས་ཆ་དེ་ངས་དམག་རྒྱག་ས་གི་ས་ཆ་ཡག་པོ་ཅིག་འདུག་ཟེར། དེ་འདྲའི་སྐད་ཆ་རྒྱུ་མཚན་གཉིས་བཤད་བཞག་དེ། ངས་ཨིན་ཇི་གི་ནང་ལ་ཡོད་པའི་གི་ད་སོག་པོ་གི་ལོ་རྒྱུས་དེང་སང་བརྩམས་བཞག་རྒྱུ་དེ་འདྲ་ཅིག་ནང་ནས་མཐོང་སོང་། འོ་དེ་འདྲ་ལབ་ཤག་ད་གང་ལྟར་བྱས་ན་ཨུ་རུ་སུ་གི་རྒྱབ་རྩ་བྱས་ཡོད་རེད། ཨ་ནི་རང་བཙན་གསལ་བསྒྲགས་བྱས་པ་དང་མཉམ་དུ་ད་ཉི་ཧོང་དང་མཉམ་དུ་ཆིངས་ཡིག་བཞག་ཡ་དང་། ཨ་ནི་1914་གི་ལོ་ལ་བོད་དང་མཉམ་དུ་ཆིངས་ཡིག་བཞག་ཡ་དང་། ད་གང་ལྟར་བྱས་ན་དེའི་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་རྦད་དེ་ཤུགས་ཞེ་པོ་བརྒྱབ་ཤག་ཤུགས་ཧང་སང་བ་བརྒྱབ་ཤག་ད་དེ་དང་བསྡུར་ཡོང་དུས་ཙམ་པ་ལ། རྒྱལ་བ་སྐུ་ཕྲེང་13་པ་དུས་ཐོག་ཉམས་པ། ཁོང་དེའི་སྐབས་དེ་ལ་ད་དགུང་ལོ་29་རེད། གཞོན་གཞོན་རེད། དེ་འདྲ་རེད་དེ། ད་གང་ལྟར་བྱས་ན་ཧ་ཧ་རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པ་གིས་སྒྲུབ་ཐུབ་པའི་དོན་དག་དེ་གི་ཕྱེད་ཀ་ཙམ་ཡང་རྒྱལ་བ་སྐུ་ཕྲེང་13་པ་གིས་ད་སྒྲུབ་ཐུབ་མེད་པ་དེ་ཁོ་དངོས་གནས་ཚུལ་རེད། ད་ཡང་བོད་པ་ཚོ་ལ་འདི་འདྲའི་རིགས་དེ་བཤད་ན་ཁོ་མ་དགའ་བ་ཞེ་པོ་ཅིག་བྱེད་ཀྱི་རེད་དེ། ད་བྱས་ན་ཁོ་ཐབས་ཤེས་ཁོ་རང་མི་འདུག་ལོ་རྒྱུས་ཀྱི་དངོས་ཡོད་གནས་ཚུལ་ཡིན་ཙང་དངོས་ཡོད་གནས་ཚུལ་དེ་བཤད་དགོས་པ་དེ་གལ་ཆེན་པོ་ཆགས་ཀྱི་འདུག་འོ་ད་དེ་ནས་གང་ཡིན་ཟེར་ན་འདི། ཧ་ཧ་རྗེ་བཙུན་དམ་པ་གིས་ཨ་ནི་སོག་ཡུལ་རང་བཙན་ཐོབ་ཚར་བའི་རྗེས་ལ། ཨ་ནི་ད་དགའ་ལྡན་དགོན་པ་གི་ནང་གི་གྲྭ་ཕྲུག་དེ་འདྲ་མང་པོ་ཅིག་ཕར་ཨུ་རུ་སུ་ལ་སློབ་སྦྱོང་ལ་བཏང་ནས། ད་ཅིག་ཚན་རིག་དང་ལག་རྩལ་དང་བཟོ་ལས་དང་ད་ཅིག་དེ་འདྲའི་གི་རིགས། དེང་སང་གི་དེང་རབས་ཀྱི་རིག་གནས་དེ་སྦྱང་ཡག་གི་ཆེད་དུ་ཨ་ནི་མང་པོ་ཅིག་ཕར་བཏང་། བཏང་བའི་ནང་ནས་ད་བཏང་བའི་ནང་ནས་ད་ཕྲུ་གུ་དེ་ཚོ་ཨ་ནི་ག་ལེ་ག་ལེ་ཨུ་རུ་སུ་གི་དམར་ཤོག་གི་གསར་བརྗེ་གི་ལས་འགུལ་བསླང་གི་ཡོད་པ་དེའི་གི་ནང་ནས་དེ་ཚོ་དང་འབྲེལ་བ་བྱུང་། འབྲེལ་བ་བྱུང་གི་བྱུང་གི་སྟབས་མ་ལེགས་པ་ཅིག་ལ་སི་ཏཱ་ལིན་ལ་ཐད་ཀར་གྱི་འབྲེལ་བ་བྱུང་ཤག་འབྲེལ་བ་བྱུང་ནས་ཨ་ནི་དེའི་ནང་གི་ད་དགའ་ལྡན་དགོན་པ་གི་གྲྭ་ཕྲུག་ཆོས་རྒྱ་མཚོ་ཟེར་མཁན་ཅིག་ཡོད་རེད། ད་དེ་གི་ད་སི་ཏཱ་ལིན་གྱི་ཆེས་དགའ་ས་གི་མི་དེ་དེ་རེད། ད་དེ་ཚོ་ལ་ཨ་ནི་ངན་བསླབ་བརྒྱབ་ནས་ད་སོག་ཡུལ་གསར་བརྗེ་བྱེད་དགོས་ཀྱི་ཡོད་པ། ད་ཚོ་སོག་ཡུལ་འགྱུར་བ་གཏང་དགོས་ཀྱི་ཡོད་པ་དེ་གི་ད་ཁོང་ཚོ་ལ་ལག་ཆ་སྤྲད། ཐབས་ཤེས་བསླབ། འོ་དེ་འདྲ་བྱས་ནས་ད་མཐའ་གཞུག་ཕྲུ་གུ་དེ་ཚོ་ཨུ་རུ་སུ་ནས་ཚུར་ཡོང་ནས་ཨ་ནི་དགའ་ལྡན་དགོན་པ་ནང་གི་ད་གྲྭ་བ་ཆོས་རྒྱ་མཚོ་གི་ཚུར་ཡོང་ནས་དགའ་ལྡན་དགོན་པ་ནང་ལ་ཡོང་ནས་མི་དང་པོ་བསད་ཡ་དེ་ཁོ་རང་གི་དགེ་རྒན་བསད་རེད་ཟེར་གི་འདུག་དགེ་རྒན་གི་ཐོད་པ་ལ་མེ་མདའ་ ཞུས་ནས་བསད་རེད་ཟེར་གི་འདུག་དེ་བསད་ནས་ད་གྲྭ་བ་དེ་ཚོ་བསད་ནས། གྲྭ་བ་དེ་ཚོ་གི་རྐང་པ་གཡས་གཡོན་གཉིས་ལ་ཐག་པ་བརྒྱབ། རྟ་ལ་བཏགས་ནས། འོ་ད་དེ་འདྲ་བྱས་ནས་ད་གཤགས་ནས་ཧོང་ཞལ་གཤག་ཏུ་བཏང་ནས་དེ་འདྲ་བྱས་ནས་བསད། ད་བར་དུ་ཅིག་ལ་དཔེ་དེ་འདྲ་བྱས་ནས་ལག་མ་འཁེལ་བ་བྱས་ནས་ད། མིས་དཔེ་དེ་སྡེབ་སྤོང་བྱས་ནས་གྲོག་རོང་དང་དེ་འདྲ་གི་ནང་ལ་བླུགས་ནས་སྒང་ལ་ས་བླུགས་དེ་འདྲ་བྱས་ནས་བསད་ནས་ད་གང་ལྟར་བྱས་ན། ངས་ཨིན་ཇིའི་ནང་ལ་མཐོང་ཡག་གི་སོག་པོ་གི་ཉེ་རབས་ཀྱི་ལོ་རྒྱུས་ཅིག་ཡོད་རེད། དེའི་ནང་ལ་བལྟས་པ་ཡིན་ན། ད་གྲྭ་བ་གཙོ་བོ་བྱས་པའི་མཐོ་རིམ་མི་སྣ་དང་དེ་ཚོ་གཙོ་བོ་བྱས་པའི་ད་གང་ལྟར་བྱས་ན། སོག་པོ་གི་གསར་བརྗེ་གི་སྐབས་ལ་མི་6000་ལྷག་ཟིག་དམར་གསོད་བཏང་བཞག་པ་རེད་ཟེར་ཡག་གི་དེ་འདྲའི་གི་ཐེབས་བསྡད་འདུག་ཨ་ནི་ཕྱི་ལོ་1991་ལོ། ད་སོག་ཡུལ་དམངས་གཙོ་ལ་འགྱུར་ཚར་བའི་རྗེས་ལ། ཨ་ནི་ཐེངས་མ་དང་པོ་དེ་ལ་BBC་གི་གསར་འགོད་པ་ང་ཚོའི་ཐད་འཕུར་གནམ་གྲུ་གི་ནང་ལ་བསྡད་ནས་ཨ་ནི་སོག་ཡུལ་ལ་སྐོར་ར་བརྒྱབ་ནས་རྩྭ་ཐང་ནང་ལ་སྐོར་ར་བརྒྱབ་དུས་དེའི་སྐབས་དེ་ལ་ད་དུང་སོག་ཡུལ་གྱི་རྩྭ་ཐང་ནང་ལ་མི་གི་རུས་ཁོག་སྐམ་པོ་རྦད་དེ་ཁེངས་བསྡད་འདུག་དེ་ང་ཚོས་བརྙན་ནང་ནས་མཐོང་གི་འདུག་ཨ་ནི་དེ་གི་BBC་གི་གསར་འགོད་བྱས་པ་དེའི་ནང་ལོགས་ལ་ཨ་ནི་ཁོང་ཚོའི་ཡིག་མཛོད་ནང་ལ་སོང་དུས་ཙམ་པ་ལ་ད་ཡིག་མཛོད་ད་ལྟ་སུས་ཀྱང་ལག་པ་འཆང་མ་མྱོང་བའི་གི་ད་ཤོག་སྒམ་བརྒྱ་ཕྲག་མང་པོ་ཁང་པ་གཅིག་གི་ནང་ལ་བརྩེགས་བཞག་པ་དེ་BBC་གི་གསར་འགོད་པ་གི་ད་བསྟན་གི་འདུག་ཨོ་ད་དེ་ཚོ་ལ་ད་དུང་ཡིན་ན་ཞིབ་འཇུག་བྱས་ཡོད་མ་རེད་ད། ད་ཞིབ་ཚགས་ཀྱི་གནས་ཚུལ་དེ་ད་ལྟ་ཤེས་གི་མ་རེད་དེ། ད་གང་ལྟར་བྱས་ན་BBC་གི་གསར་འགོད་པ་དེ་ཚོ་གིས་ཨ་ནི་ཚོད་དཔག་བྱས་ན། སོག་ཡུལ་གྱི་གསར་བརྗེ་གི་སྐབས་དེ་ལ་ད་ཧ་ལམ་མི་100000་ལྷག་ཟིག་ཨ་ནི་རྐྱེན་འདས་སུ་ཕྱིན་ཡོད་རེད་ཟེར་ནས་ད་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད། ད་དགོན་པ་ཡོངས་སུ་རྫོགས་པ་བཤིག་ཚར་བ་རེད། ད་སོག་ཡུལ་ལ་གསར་བརྗེ་གི་ད་ཉམས་ཆག་ཆེན་པོ་སོང་ཡ་དེ་ད་ཧང་སང་བ་ཞིག་རེད། ད་གསར་བརྗེ་ལངས་ཡ་གི་དུས་ཚོད་དེ་སྔ་བོ་རེད། ཕྱི་ལོ་1919་དང་། 20 21་དེའི་ཡར་མར་ནས་བཟུང་སྟེ་ལངས་ནས་ད་ཕྱི་ལོ་1900 ག་རེ་ཟེར་དགོས་རེད། ད་80 80 རྩ་གྲངས་80 87 88 89 ཡར་མར་དུ་དོ་བ་བར་དུ་ད་དམར་ཤོག་བྱས་ནས་ད་ལོ་དེ་འདྲའི་མང་པོ་ཅིག་ལ་བསྡད་ཡོད་ཙང་། ད་ཁ་སང་དེ་རིང་ཨ་ནི་སོག་ཡུལ་གྱི་སངས་རྒྱས་ཀྱི་བསྟན་པ་ཉམས་སོང་ཡ་དང་། ཨ་ནི་ད་དེ་ཚོ་ཅིག་ལྟ་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ཧོན་འཐོར་དགོས་ཡ། རྒྱལ་བ་སྐུ་ཕྲེང་13་པ་ཕེབས་དུས་ཙམ་པ་ལ་ཅིག་བཀའ་རམས་300་ཟེར་མཁན་སོང་འདྲ་བོ། བཀའ་བཅུ་བ་500་ཟེར་མཁན་སོང་འདྲ་བོ། ད་དགོན་པ་རེ་རེ་ལ་ཅིག་གྲྭ་བ་3000་དང་4000་དང་དེ་འདྲའི་གི་སྐད་ཆ་བཤད་གི་འདུག་ཨ། དེ་འདྲའི་གི་དཔེ་དེ་ད་ཅིག་ཆོས་ལུགས་དང་རིག་གནས་དར་རྒྱས་ཆེན་པོ་ཡོད་ས་གི་ལུང་པ་དེ་ད་དཔེ་དེ་ཁ་སང་དེ་རིང་ད་ལྷན་རྒྱས་ཕེབས་ད། ཨ་ནི་དེ་འདྲའི་གི་ད་ཅིག་སྐྱོ་བོ། ཨ་ནི་ཅིག་ད་རིག་གནས་དང་དེ་འདྲ་གི་ད་དངོས་གནས་དྲང་གནས་གི་དགོན་པ་དེ་ཚོ་ཤུལ་ལ་ད་ཁ་སང་དེ་རིང་ཅིག་ལྷ་ཁང་ཆུང་ཆུང་དེ་འདྲ་ཅིག་བཞེངས་བཞག་པ་དེ་ཚོའི་ནང་ལ་ལྟ་ཡིན་ན་ད་དངོས་གནས་དྲང་གནས་སྐྱེ་དམན་དེ་འདྲ་ཅིག་ཡུལ་སྐོར་སྤྲོ་འཆམ་པ་ཡོང་ན་སྒོ་ཕྱེ་མཁན་གི་དེ་འདྲའི་གི་ད་སྐྱེ་དམན་རེ་ཟུང་དང་དེ་འདྲ་ཡོད་རྒྱུ་མ་གཏོགས་པ་བཀའ་བཀོད་ཀྱི་མི་འདུག་ཨ། འོ་ད་དེ་འདྲའི་གི་ད་ཉམས་ཆག་ཆེན་པོ་ཕྱིན་པ་རེད། གང་ལྟར་བྱས་ན་ཧ་ཧ་རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པ་དེ་བོད་པ་ཅིག་རེད། སོག་པོའི་རྒྱལ་པོ་མཐའ་མ་ཅིག་རེད། རྒྱལ་བ་སྐུ་ཕྲེང་13་པ་ཁོ་རང་གི་རྒྱལ་ས་ལ་ཕེབས་དུས་ཙམ་པ་ལ་ཨ་ནི་ཅིག་ད་ཅིག་ག་རེ་ཟེར་དགོས་རེད། ཅིག་ཐུགས་སྣང་ཞིམ་པོ་ཟེར་ན་མི་འདུག་མཐུན་འགྱུར་ཟེར་ན་ཅིག་ཞིབ་པོ་མ་གྲུབ་པས་ད་གང་ལྟར་བྱས་ན་འགལ་འདུ་སྣ་ཚོགས་ཡོད་རྒྱུ་གི་མི་སྣ་ཅིག་ཆགས་བསྡད་ཤག་འོ་ད་དེ་ལྷན་རྒྱས་ལ་ཅིག་ཞུས་ན་བསམ་སོང་། དེ་བྱས་ནས་ད་གང་ལྟར་བྱས་ན་མ་བྱས་ན། འོ་དེ་འདྲ་བྱས་ནས་ད། ད་རྒྱལ་དབང་སྐུ་ཕྲེང་13་པ་མ་འདི་དང་པོ་མ་ད་སོག་ཡུལ་དུ་བ་ལ་མ་བྲོས་བྱོལ་ལ་ཕེབས་དུས་ཙམ་པ་ལ་ཨ་ནི་དགུང་ལོ་29་རེད། ད་དགུང་ལོ་31་གི་ཐོག་ལ། ཨ་ནི་དགུང་ལོ་31་གི་ཐོག་ལ་ད་ཚུར་ཡར་ཕེབས་ཡོད་རེད། ད་ཡར་ཕེབས་ནས་ཨ་ནི་ག་ལེ་ག་ལེ་ཕེབས། ད་དེའི་སྐབས་དེ་ལ་རྣམ་ཐར་གྱི་ནང་ལ་ད་ཞེ་དྲག་གསལ་གི་མི་འདུག་རྣམ་ཐར་གྱི་ནང་ལ་ཅིག་ད་མན་ཇུ་གི་ཨམ་བན་ལ་ཡང་དང་ཡང་དུ་ད་ཕར་ཅིག་སྙན་སེང་ཞུ་ཡ་དང་བོད་སྐྱོབ་ཡ་གི་ཆེད་དུ། སོག་ཡུལ་ལ་ཡོད་བསྡད་པའི་གི་ད་ཨམ་བན་གཉིས་གསུམ་ཅིག་འདུག་དེ་ཚོ་ལ་ཕེབས་ཏེ་དུས་ནས་དུས་སུ་ད་བོད་ལ་རོགས་པ་བྱེད་དགོས་ཡ་དང་བོད་བཅུད་བསྡོམས་བྱེད་ཡ་དང་དེ་རྣམ་ཐར་ནང་ལ་ཡང་ཡང་གསལ་གི་འདུག་ད་དུང་དཀར་བློ་བཟང་འཕྲིན་ལས་ཀྱིས་འདིའི་ཐོག་ལ་དཔེ་དེ་ད་གསལ་བོ་ཞེ་བོ་ཅིག་གསུངས་བཞག་འདུག་དེ་ག་རེ་གསུངས་བཞག་འདུག་ཟེར་ན། དེ་སོག་ཡུལ་ལ་ཕེབས། སོག་ཡུལ་ལ་བཞུགས་བསྡད་པའི་ཁ་ཐུག་དེ་ལ་ཨ་ནི་མན་ཇུ་གི་ད་གོང་མ་དེ་ད་གོང་མ་ཆུང་ཆུང་དེ་རེད། གོང་མ་དེ་དང་ཨ་ནི་ཚི་ཞི་ཐའི་ཧུ་གཉིས་ལ། རྒྱལ་ཡུམ་ཧོང་ཐའི་ཧུ་ཧོང་ཐའི་ཧུ་ལབ་སོགས་འདུག་རྣམ་ཐར་ནང་ལ། དེ་གཉིས་ལ་ཨ་ནི་ཅིག་ད་འབྲེལ་ལམ་བཙུགས་ནས་བོད་སྐྱོབ་ཡག་གི་ཆེད་དུ་ད་དཔེ་དེ་སྐྱབས་འཇུག་སྔ་ཕྱི་མང་པོ་ཞེ་བོ་ཅིག་ཞུས་བཞག་འདུག་དེ་ད་ཁོང་ཚོ་གིས་དེ་ལ་དཔེ་དེ་ངོས་ལེན་རྩ་བ་ཉིད་ནས་བྱས་ཡོད་མ་རེད། མ་བྱས་ཡོད་མ་ཚད་ཅིག་ལ་ལྷ་ས་ལ་བསྡད་བསྡད་པའི་གི་ད་ ཨམ་བན་ཅིག་འདུག་ཨམ་བན་ག་རེ་ཅིག་མིང་ག་རེ་ན་ག་རེ་ཅིག་ཐེ་ཟེར་ཡ་ཅིག་རེད། འོ་ཨམ་བན་དེའི་གི་སྐད་ཆ་ལ་ཉན་བྱས་ནས། ཨ་ནི་དཀྲུག་ཤིང་རྒྱག་པ་དེ་ལ་ཉན་བྱས་ནས་ད་ཚི་ཞི་ཐའི་ཧུ་དང་ད་གོང་མ་ཟེར་ན་ད་གོང་མ་ད་བུ་གུ་ཆུང་ཆུང་དེ་འདྲ་ཅིག་རེད་བ། ད་དེ་བློན་པོ་དང་དེ་འདྲ་ད་མི་ད་ག་ཚད་ཡོད་མ་རེད། ད་དེ་ཚོ་གྲངས་ཀྱིས་དེ་བྱས་ནས། ཨ་ནི་རྒྱལ་བ་སྐུ་ཕྲེང་13པ་གི་རེ་འདུན་ཞུས་པ་ནང་བཞིན་པེ་ཅིན་ལ་ཕེབས་བྱས་ནས་ཁོང་ལ་ཅིག་བཀའ་མོལ་ཞུ་ཡ་དང་རེ་འདུན་ཞུ་ཡ་གི་གོ་སྐབས་གནང་རྒྱུའི་ཚབ་ལ། ཨ་ནི་རྒྱལ་བ་སྐུ་ཕྲེང་13པ་དེ་རྒྱལ་བ་སྐུ་ཕྲེང་རྒྱལ་བ་རིན་པོ་ཆེ་གི་མཚན་གནས་མེད་པ། འོ་དེ་གསལ་བསྒྲགས་བྱས། འོ་ད་དེ་འདྲ་བྱས་ཤག་འོ་དེ་འདྲ་བྱས། དེ་འདྲ་བྱས་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་ཁོང་གིས་སོག་ཡུལ་ནས་ཕར་ཨུ་རུ་སུ་གི་རྒྱལ་པོ་ཚར་གོང་མ་ལ་ཨ་ནི་ཅིག་བོད་ལ་རོགས་པ་བྱས་ཟེར་ནས་ད་དེ་འདྲ་གི་ད་སྙན་སེང་ཞུས་ཤག་སྙན་སེང་ཞུས་འདུག་དུས་ཨ་ནི་དེའི་སྐབས་དེ་ལ་ད་ཅིག་ཨུ་རུ་སུ་དང་ཉི་ཧོང་གཉིས་དམག་འཐབ་ལ་ཐུག་ནས་དམག་འཁྲུག་ལ་ཐུག་ནས་ཨུ་རུ་སུ་ཕམ་ཉེས་ཆེན་པོ་སོང་ཡོད་ཙང་། ཨུ་རུ་སུ་དམག་ཤུགས་ཀྱི་ནུས་སྟོབས་འདང་གི་ཡོད་མ་རེད་ལ། ཨུ་རུ་སུ་གི་ད་བོད་དེ་རྦད་དེ་ད་ཅིག་འདི་འདྲ་གི་དབྱིན་ཇི་གི་འདི་འདྲ་གི་རྦད་དེ་བརྡབ་གསིག་ཆེན་པོ་ཕོག་པ་དེ་ལ་ཨ་ནི་ཨུ་རུ་སུའི་ངོས་ནས་ཨ་ནི་བློ་ཕམ་ཆེན་པོ་ཞེ་དྲག་ཡོད་ཟེར་ནས་དེ་འདྲ་གི་ཅིག་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་བསྟན་པ་རེད་ཙམ་ཞིག་རེད་མ་གཏོགས་པ་ཅིག་ལ། ཨུ་རུ་སུ་གི་ཡང་དེ་ལ་ཡང་ཕན་གྲོགས་བསྒྲུབས་ཡོད་མ་རེད། འདི་མེད་ཙང་དེ་འདྲ་གི་ད་མན་ཇུ་ལ་ཞུས། མན་ཇུ་གོང་མ་གིས་མཐུན་འགྱུར་མ་བསྒྲུབས། ཨ་ནི་ཨུ་རུ་སུ་ལ་ཞུས། ཨུ་རུ་སུ་གིས་མ་བསྒྲུབས་ཙང་། ཨ་ནི་ཁོང་རིགས་ད་ཅིག་ཐབས་ཤེས་འདྲ་བོ་ད་ཧ་ལམ་ད་བསད་ནས་དེ་འདྲ་གི་དེ་བྱས། ཨ་ནི་ཨུ་རུ་སུ་ད་དུང་དེའི་ཐོག་ལ་དབྱིན་ཇིའི་སྲིད་གཞུང་དང་། ཨ་ནི་ལྷ་ས་ལ་ཡོད་པའི་མན་ཇུ་གི་ཨམ་བན་གཉིས་ཆ་གྲོས་མོལ་བྱས་ནས། རྒྱལ་བ་སྐུ་ཕྲེང་13པ་ཡང་བསྐྱར་ཡ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་ཕེབས་མ་ཆོག་ཡ་དང་དེ་འདྲ་གི་རྦད་དེ་བཀག་འགོག་བྱེད་ཡ་གི་ཐབས་ཤེས་མང་པོ་བྱས་བྱས་ནས་ད་ཁོང་ཕེབས་ཐུབ་ཡོད་མ་རེད། ཕེབས་མ་ཐུབ་བྱས་ནས་ཨ་ནི་དེ་ནས་ཡ་ད་དཔའ་རིས་ཀྱི་ཕྱོགས་དང་ད་ཅིག་ལང་ཇུ་སྡེ་བཞི་དང་ད་དེ་འདྲ་བརྒྱུད་ནས་ཨ་ནི་མདོ་སྨད་སྐུ་འབུམ་དགོན་པ་ལ་ཕེབས། ད་སྐུ་འབུམ་དགོན་པ་ལ་ཕེབས་ནས་ཕྱི་ལོ་1906ནས་ཕྱི་ལོ་1908ཀྱི་བར་དུ་སྐུ་འབུམ་དགོན་པ་ནས་བཞུགས་རེད། ད་དེའི་སྐབས་ཀྱི་གནས་ཚུལ་མང་པོ་ཡོད་རེད། ད་དེའི་སྐབས་ལ་ཁོང་གིས་ཞྭ་དམར་པཎྜི་ཏ་དང་དཔའ་རིས་རབ་གསལ་དང་ལ་སོགས་པ་དང་མདོ་སྨད་ཀྱི་དེ་འདྲ་གི་མཁས་དབང་མང་པོ་དེ་ཚོ་རྣམ་པ་ཡོངས་འཛིན་ལ་བསྟེན། དགེ་རྒན་ལ་བསྟེན། ཨ་ནི་དེ་ཚོའི་མདུན་གྱི་ད་མདོ་སྔགས་རིག་གནས་དང་བཅས་པ་རྦད་དེ་སྦྱངས། ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པ་དང་། ཨ་ནི་ཅིག་དེ་ཚོ་ལ་སོགས་ཤར་སྐལ་ལྡན་རྒྱ་མཚོ་ལ་སོགས་པ་དེ་ཚོ་གི་ཅིག་གསུང་རྩོམ་གྱི་ལུང་རྒྱུན་ལ་སོགས་པ་དབང་ལུང་གི་རྒྱུན་ཞུས་དེ་འདྲ་བྱས་ཀྱི་ད་གནས་ཚུལ་མང་པོ་ཅིག་ཡོད་རེད། རྒྱལ་བ་སྐུ་ཕྲེང་13པ་གི་སྐུ་ཡོན་དང་འབྲེལ་བའི་གི་གནས་སྟངས་ཀྱི་ཐོག་ལ་ཞུས་ན་ཞུ་དགོས་ཡ་གལ་ཆེན་པོ་མང་པོ་འདུག་སྟེ། ད་ང་ཚོ་གི་དེ་རིང་གི་ཞུ་ཡ་གི་འདི་གི་ད་དུས་ཚོད་ཀྱི་ཁོ་དུས་ཚོད་དེ་སྐར་མ་30ཐམ་པ་ཡིན་གསུང་གི་འདུག་དེ་བྱེད་དུས་ད་ཞེ་པོ་ཞེ་པོ་ཉག་ཉོག་མང་པོ་ཞུས་བསྡད་ན་དེ་ཁོ་ཏག་ཏག་འགྲིག་གི་མི་འདུག་དེ་བྱེད་དུས་ད་ཡང་དེ་ཚོ་གལ་སྲིད་སྟབས་འགྲིག་ན་ཨ་ནི་ཕྱིས་སུ་ཡང་གོ་སྐབས་ཡོད་ན་ཕྱིས་སུ་ཞུས་ན་འགྲིག་གི་འདུག་ཟེར་ཡ་དེ་ཅིག་ཞུ་ཡ་དེ་ཡིན། དེ་བྱེད་དུས་ད་ཕྱི་ལོ་1908ཀྱི་ལོ་དེ་ལ། བརྒྱད་ཀྱི་ལོ་དེ་ལ་ཨ་ནི་ཅིག་ད་མན་ཇུ་གི་གོང་མ་ཟེར་ན་མི་འདུག་ད་ཁོང་ཚོ་འཐོར་ཞིག་ཏུ་འགྲོ་རྒྱུ་གི་ད་རྟགས་ལྟས་མང་པོ་བྱུང་གི་ཡོད་རེད། ད་རྒྱལ་སྲིད་དེ་འགུལ་སྐྱོད་རྒྱག་གི་ཡོད་རེད། འོ་ད་དེ་འདྲའི་ཁ་ཐུག་ཏུ་བ་ལ་ཨ་ནི་ད་ཅིག་རྒྱལ་བ་རིན་པོ་ཆེ་གི་མཚན་གནས་མེད་པ་བཟོས་པ་ཡིན་ཟེར་ནས་ད་ཁོང་ཚོ་གི་ཁྱབ་བསྒྲགས་བྱས་ཡ་དེ་ཕྱིར་འཐེན་སོང་འདྲ་བོ་ཅིག་བྱས་ནས་ཨ་ནི་བློན་ཆེན་ཅིག་མངགས་ནས་ད་རྒྱལ་བ་རིན་པོ་ཆེ་ཡ་ཕེབས་ན། ཨ་ནི་པེ་ཅིན་ལ་ཡར་ཕེབས་ནས་ད་གོང་མ་ཡབ་སྲས་ཡུམ་སྲས་ལ་མཇལ་ཁ་ཞུས་ན་འགྲིག་གི་རེད་ཟེར་དེ་འདྲ་བྱས་ནས་ཨ་ནི་ཁོང་རྒྱ་ནག་རི་བོ་རྩེ་ལྔ་བརྒྱུད། འོ་དེ་འདྲ་བྱས་ནས་ཨ་ནི་པེ་ཅིན་ལ་ཕེབས་ནས་ད་ཚི་ཞི་ཐའི་ཧུ་དང་ཨ་ནི་གོང་མ་གཉིས་ལ་མཇལ་འཕྲད་ཞུས། མཇལ་འཕྲད་ཞུས་ནས་ཨ་ནི་ཁོང་གིས་ད་བོད་ཀྱི་གནས་སྟངས་དེ་ད་དེ་གཉིས་ལ་བཅུད་བསྡོམས་ཞེ་པོ་དོ་ནན་པོ་གནང་འདུག་ཨ། ཨོ་ད་རྒྱལ་བ་སྐུ་ཕྲེང་13པ་པེ་ཅིན་ལ་ཕེབས་བྱས་ནས་ཨ་ནི་ཅིག་ད་ཕྱི་ལོ་1908ཀྱི་ལོ་དེ་ལ་ཧོང་ཐའི་ཧུ་དང་ཨ་ནི་ཅིག་ད་གོང་མ་དེ་ལ་ཅིག་མཇལ་ཁ་བྱས་ནས་ད་བོད་པ་གི་གནས་སྟངས་ཀྱི་སྐོར་དེ་ལ་རྦད་དེ་ཞེ་པོ་ཅིག་ནན་ཏན་གྱི་སྒོ་ནས་ཅིག་སྐྱབས་འཇུག་ཞུས་པ་དེ་ཚོ་ཅིག་ལྟ་དུས་ཙམ་པ་ལ་ཅིག་སེམས་པ་ན་སྙིང་བཟོ་འདྲ་ཅིག་ཡོང་གི་འདུག་རྦད་དེ་ད་ང་ཚོ་དེའི་སྐབས་དེ་ལ་ཡིན་ན་རེད། ད་ང་ཚོ་ཚང་མ་གིས་བོད་ཀྱི་མི་རིགས་ཟེར་མཁན་འདི་ལ་ཨ་ནི་ཅིག་རང་བཞིན་ལྷན་སྐྱེས་ཀྱི་རྒྱ་ལ་ཡོད་པ་དང་ནུབ་ཕྱོགས་ཀྱི་མི་དེ་ཚོ་ལ་ཡོད་པ་གི་ཅིག་སོ་སོའི་ལུང་པ་དེ་ལ་ཅིག་ཆབ་སྲིད་ཀྱི་ཅིག་ལྟ་གྲུབ་ ག་རེ་ཟེར་དགོས་རེད། ད་ཆབ་སྲིད་ཀྱི་ཅིག་ལྟ་གྲུབ་རྒྱུན་ཆགས་པ་མ་འཇགས་པའི་ཁོ་མི་རིགས་ཅིག་ཆགས་བསྡད་འདུག་བ། བོད་པ་ཟེར་མཁན་དེ། དེ་བྱེད་དུས་ཙམ་པ་ལ་ད་ཁོ་མི་གི་ལ་འདི་སུང་ཀྲུང་ཧྲན་ལ་སོགས་པ་དེ་ཚོ་གིས་རྦད་དེ་གསར་བརྗེ་གི་ལས་འགུལ་བསླངས་ཡོང་གི་ཡོད་རེད། ད་སློབ་ཕྲུག་གི་ལས་འགུལ་ཡོང་གི་ཡོད་རེད། ད་མན་ཇུ་གི་རྒྱལ་ས་ཁོ་རང་རྦད་དེ་ཅིག་མཚོ་ཁ་ལ་ཡོད་པའི་ཁང་པ་ནང་བཞིན་གྱི་ཁོ་གཏན་ཆགས་མེད། ཁོ་འགུལ་སྐྱོད་ཞེ་པོ་ཅིག་རྒྱབ་ཀྱི་ཡོད་རེད་དེ། ད་དུང་ལམ་རིམ་ཆེན་མོའི་ནང་ན་གསུང་གི་ཡོད་པ་ནང་བཞིན་བྱས་ནས་འགྱེལ་བ་འགྱེལ་བ་ལ་འཐམ་པའི་དཔེ་ནང་བཞིན་བྱས་ནས། ད་ཁོ་མན་ཇུའི་རྒྱལ་ས་ཁོ་རང་འགྱེལ་ནས་འགྲོ་གི་ཡོད་པ་དེ་ལ་ནི་ང་ཚོ་གིས་ད་ཞེ་པོ་ཅིག་རེ་བ་རྒྱབ་འཐམ། ད་དེ་འདྲ་བྱེད་ཡ་དེ་ཚོ་ཚང་མ་ད་ང་ཚོ་གིས་ཅིག་ད་རྒྱལ་སྤྱིའི་གནས་བབ་ཟེར་ན་མི་འདུག་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་ཟེར་ན་མི་འདུག་ད་དེ་ལ་སོགས་པ་མ་ཤེས་པའི་གི་ད་དེ་འདྲའི་གི་གནས་སྟངས་ཅིག་ལ་ཏན་ཏན་འབྲེལ་བ་ཡོད་ས་རེད་བསམ་བསམ་གི་དེ་འདྲའི་གི་ད་གནས་སྟངས་ཅིག་མཐོང་གི་འདུག་གང་ལྟར་བྱས་ན་ད་མ་གི་ལ་ཕེབས་ག་རེ་བྱས་ན་མ་བྱས་ན་ཅིག་བྱེད་དུས་ཙམ་པ་ལ་གནང་ཡོད་རེད་དེ། ད་ནང་ན་དེའི་སྐབས་དེ་ལ་མན་ཇུ་གི་དེ་ཚོ་ལ་བོད་སྐྱོབ་པའི་ནུས་པ་ཡོད་མ་རེད་ལ། ཨ་ནི་མན་ཇུ་དེ་ཡང་དབྱིན་ཇི་ལ་བཤད་ཀྱི་ཡོད་རེད། ད་དབྱིན་ཇི་དེ་མན་ཇུ་ལ་བཤད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་གཉིས་ཆ་གི་གཅིག་གིས་གཅིག་ལ་ཕོག་ཐུག་མ་བཏང་ཡ་དེ་འདྲའི་གི་འབད་བརྩོན་བྱེད་བསྡད་ཀྱི་ཡོད་དུས་ཙམ་པ་ལ། རྒྱལ་བ་སྐུ་ཕྲེང་13པ་གིས་ཨ་ནི་ཅིག་མན་ཇུ་གི་སྟོབས་ཤུགས་ལ་བརྟེན་ནས་དབྱིན་ཇི་གི་ཐེ་ཇུས་བོད་ལ་ཐེ་ཇུས་བྱེད་ཀྱི་ཡོད་པ་དེ་ཕར་ཕྱིར་ལྡོག་བྱེད་ཀྱི་བསམ་པའི་གི་བྱེད་དགོས་བསམ་པའི་གི་ད་རེ་འདུན་དེ་གི་འགྲུབ་ཐུབ་ཀྱི་ཡོད་མ་རེད། ད་མེད་དུས་ཙམ་པ་ལ་ཨ་ནི་དེ་བྱས་ནས་ད་གང་ལྟར་ཚུར་ཡང་ཡར་སྐུ་འབུམ་ལ་ཕེབས། སྐུ་འབུམ་ལ་ཕེབས། ད་དེ་ནས་མདོ་སྨད་ལུང་པ་བརྒྱུད། ད་མདོ་སྨད་ཀྱི་རྣམ་ཐར་ལ་ཐེབས་བསྡད་པའི་ས་གནས་གཞན་དག་གལ་ཆེན་གཉིས་ལ་ཁོང་ཕེབས་ཤག་གཅིག་དེ་གང་རེད་ཟེར་ན། ལ་མོ་ཞབས་དྲུང་དཀར་པོ་གི་སྒར་ཐོག་ལ་ཕེབས་ཤག་གཅིག་དེ་མཚོ་སྔོན་པོའི་རྐང་ཚ་གི་རྐང་ཚ་གཅོད་པ། རྐང་ཚ་སྟོང་དཔོན་གཅོད་པ་གི་ཁྱིམ་དེ་ལ་ཕེབས་ཤག་དེ་ཕེབས་ནས་ད་རྐང་ཚ་སྟོང་དཔོན་གཅོད་པ་ལ་བཀའ་ཤོག་གནང་། ལ་མོ་ཞབས་དྲུང་དཀར་པོ་གི་སྒར་ཐོག་ལ་ཕེབས་ནས་དེ་བྱེད་དུས་ཙམ་པ་ལ་ཨ་ནི་ལ་མོ་ཞབས་དྲུང་དཀར་པོ་གི་སྔོན་ཆད་རྒྱལ་བ་སྐུ་ཕྲེང་ཡབ་སྲས་ཀྱིས་གནང་བཞག་པ་གི་དཔེ་དེ་བྲིས་དང་། ཐང་ཀ་དང་། ཨ་ནི་ཅིག་ད་དེ་ཚོ་དྲངས་ཏེ་ཡར་སྤྱན་འབེབས་ཞུས་དུས་ཙམ་པ་ལ། ད་བོད་སྡེ་པ་གཞུང་ལ་འདི་ཚོ་ལས་ལྷག་པའི་གི་ད་ཅིག་གཟེངས་རྟགས་དང་ཆོ་ལོ་དང་གོ་གནས་དེ་འདྲ་ད་སྤྲོད་རྒྱུ་ཡོད་མ་རེད་ཟེར། ང་ལ་ད་འདི་ལས་ལྷག་དམིགས་བསལ་སྤྲོད་ཡ་གང་མི་འདུག་ད་འདི་ཚོ་ལ་རྒྱབ་སྣོན་གྱི་ཚུལ་དུ་ཨ་ནི་ངས་བཀའ་ཤོག་ཅིག་སྤྲད་དགོས་ཟེར་ནས་དེ་འདྲའི་བཀའ་ཤོག་གནང་བཞག་པ་དེ་ཚོ་རྣམ་ཐར་ནང་ལ་གསལ་བསྡད་ཀྱི་འདུག་འོ་དེ་འདྲ་ཅིག་རེད། དེ་འདྲ་བྱས་ནས་ད་ཡར་དབུས་ལ་ཕེབས་རེད། ཕེབས་པ་རེད་དེ། ད་ཡི་གེ་ཕེབས་དུས་ཙམ་པ་ལ་ད་དུང་མན་ཇུ་གི་ཕྱོགས་ནས་ཨ་ནི་ཅིག་ད་ཡག་ག་ཅིག་བྱེད་ཡ་ད་ཕར་གཡུགས་ནས། ཨ་ནི་མན་ཇུ་གི་ཕྱོགས་ནས་ད་མི་གི་ལ་ཀྲོའུ་ཨར་ཧྥུང་། ཀྲོའུ་ཨར་ཧྥུང་ཟེར་ཡ་དེ་ད་སི་ཁྲོན་གི་ཐོག་ནས་ཡ་ཅིག་སི་ཁྲོན་དང་བོད་གཉིས་ཀྱི་ས་མཚམས་ཀྱི་ཨ་ནི་ཅིག་ལས་བྱེད་མི་སྣ་ཡིན་མདོག་མདོག་དེ་འདྲ་གི་མིང་བཀོད་ནས་དེ་བྱས། ད་ཁོ་གིས་ཡང་དམག་སྟོང་ཕྲག་གཉིས་ཁྲིད་ཡར་ཡོང་ནས་ད་ལྷ་ས་དོ་བ་ལ་ཡོང་ནས་ད་དཔེ་དེ་ད་མེ་མདའ་རྒྱབ། ད་འདྲ་མ་འདྲ་བྱས། ད་དཔེ་དེ་མི་བསད། རྒྱུ་དངོས་འཕྲོག་བཅོམ་བྱས། དེ་ཚོ་བྱས་ཡོད་རེད་ལ། ད་སྐབས་དེ་ལ་ཁོ་རང་གིས་ག་རེ་བྱས་ཤག་ཟེར་ན། མི་གིས་དེ་ཁམས་ཀྱི་ལུང་པ་གི་ཨ་ནི་འབའ་ཐང་བྱས། ད་དེ་ནས་ལི་ཐང་བྱས། དེ་ནས་བྱ་ཁྲང་བྱས། དེ་ནས་ཚ་བ་རོང་བྱས། ད་དེ་མཛོད་སྒང་དང་དེ་ཚོའི་གྲངས་ཀྱི་བོད་སྡེ་པ་གཞུང་གི་ཁྱབ་ཁོངས་ལ་ཡོད་པའི་གི་ས་གནས་མང་པོ་ཅིག་ཨ་ནི་ཕར་འཕྲོག་ཨ་ནི་བོད་ལ་ཡ་ད་དམག་ཁྲི་ཁ་ཤས་ཅིག་ཡ་ཁྲིད་ཡོང་གི་ཡིན་ཟེར། དེ་ར་དེ་འདྲའི་གི་ད་སྡིགས་ར་ལ་སོགས་པ་བསྐུལ། དེ་འདྲ་བྱས་ནས་དེ་ཡོང་དུས་ཙམ་པ་ལ་ད་རྒྱལ་བ་སྐུ་ཕྲེང་13པ་གི་ད་དཔེ་དེ་ཐབས་ཤེས་ཅིག་འཚལ་གི་ཡོད་པ་དེ་ད་གང་རེད་ཟེར་ན། ཨམ་བན་བརྒྱུད་ནས། ལྷ་ལྡན་ཨམ་བན་བརྒྱུད་ནས་ཨ་ནི་ཅིག་མུ་མཐུད་ནས་མན་ཇུ་གོང་མ་ལ་ད་འདི་འདྲའི་གི་ཀྲོའུ་ཨར་ཧྥུང་ཟེར་མཁན་འདི་གིས་ཨ་ནི་འདི་འདྲ་འདི་འདྲ་བྱེད་གི་འདུག་ད་དེ་ཁོ་ཡག་པོ་རྩ་བ་ཉིད་ནས་བྱེད་གི་མི་འདུག་ཨ་ནི་ཁོ་ལ་ད་ཅིག་སྟངས་འཛིན་གནང་རོགས་ཟེར་ནས་དེ་འདྲའི་གི་སྙན་སེང་ཞུ་གི་ཡོད་རེད། ཨ་ནི་ཅིག་སྐུ་ཚབ་ཅིག་ཀལ་ཀ་ཐ་ལ་ཡོད་པའི་གི་ད་སྐུ་ཚབ་ཅིག་གིས་བརྡ་འཕྲིན་བརྒྱུད་ནས། ཁ་པར་བརྒྱུད་ནས་ཨ་ནི་ཡང་མ་མན་ཇུ་སྲིད་གཞུང་ལ་ད་རྦད་དེ་ཅིག་སྙན་སེང་ཐེངས་མ་མང་པོ་ཞུས་འདུག་སྟེ། ཨ་ནི་ཅིག་ད་ཀྲོའུ་ཨར་ཧྥུང་ཟེར་མཁན་དེ་ཨ་ནི་ཕ་གི་དེ་སི་ཁྲོན་དང་བོད་གཉིས་ཀྱི་ས་མཚམས་ཀྱི་ད་ལས་བྱེད་ཅིག་ཡིན་མ་གཏོགས། བོད་སྡེ་པ་གཞུང་གི་ཨ་ནི་སྲིད་དབང་གི་ནང་ལ་ཐེ་ཇུས་བྱེད་ཡག་གི་དབང་ཆ་ཁོ་རང་ཁོ་ལ་ཡོད་མ་རེད་ཟེར་ཡག་གི་ད་དེ་འདྲའི་གི་སྐད་ཆ་ཀ་རེ་ཀོ་རེ་བཤད་ནས་བསྡད་ཡག་མ་གཏོགས་པ་ཅིག་ལ་ད་གཞན་གང་ཡོད་མ་རེད། གྲུབ་འབྲས་དེ་ཐོན་ཡོད་མ་རེད། དེ་མ་ཐོན་ཙང་ཨ་ནི་ད་གང་ལྟར་བྱས་ནས་ད་རྒྱལ་བ་སྐུ་ཕྲེང་13པ་གི་དགོངས་པ་བཞེས་ཕྱོགས་དེ་ད་ཕྱོགས་གཅིག་ནས་རྒྱ་གར་ལ་ཕེབས། ཨ་ནི་ཀལ་ཀ་ཐ་ནས་བཟུང་སྟེ་ད་མཚོ་ཐོག་ལ་བསྡད་ནས་ཕར་ཡང་བསྐྱར་མར་མི་གི་ལ་དེ་མན་ཇུ་གི་རྒྱལ་ས་ལ་ཕེབས་བྱས་ནས་ཨ་ནི་ཡང་ཅིག་ཡང་བསྐྱར་ཅིག་སྙན་སེང་ཞུ་དགོས་ཡ་མེད་འགྲོ་བསམ་པའི་གི་བསམ་བློ་གཅིག་ཕལ་ཆེར་ཡོད་ས་རེད། ད་གཅིག་དེ། ད་དབུས་གཙང་གི་གཏམ་དཔེ་གི་ནང་ལ་མེས་ཚིག་མེར་གཏུགས་ཟེར་ནས་ཅིག་བཤད་སྲོལ་ཡོད་པ་ནང་བཞིན་བྱས་ནས། ད་དབྱིན་ཇིའི་སྲིད་གཞུང་གིས་ད་བོད་ལ་ཅིག་ད་གང་ལྟར་བྱས་ན། ཚོང་དོན་ལ་ཁ་གཡར་བྱས་ནས་ད་བོད་ཀྱི་བདག་དབང་ལ་ཐེ་ཇུས་བྱེད་ཀྱི་ཡོད་ན་ཡང་། ད་མེས་ཚིག་མེར་གཏུགས་བྱས་ནས་དབྱིན་ཇིའི་སྲིད་གཞུང་དང་མཉམ་དུ་གྲོས་མོལ་བྱས་ནས་ཅིག་ཐབས་ཤེས་ཅིག་བྱེད་ཡ་རེད་མ་གཏོགས་པ་ཅིག་ལ་ད་ཡོང་ས་མ་རེད་དགོངས་པའི་གི་དེ་འདྲའི་གི་བསམ་བློ་གི་ཐོག་ནས། དེ་འདྲ་འཁོར་བྱས་ནས་ཨ་ནི་སྤྱི་ལོ་1910་གི་ལོ་དེ་ལ་ཨ་ནི་ཡང་ཁོང་ཡང་བཞུགས་མ་ཐུབ་པ་བྱས་ནས་ད་ཡང་རྒྱ་གར་ལ་ཕེབས་རེད། རྒྱ་གར་ལ། འོ་དེ་རེད། ད་ཁོང་དེའི་སྐབས་དེ་ལ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་35་རེད། དགུང་ལོ་35་ཕེབས་པ། ཨ་ནི་ཕྱི་ལོ་1910་ཐམ་པ་ལོ་གི་ཟླ་བ་དང་པོ་གི་ཚེས་3་གི་མཚན་མོ་དེ་ལ་ཨ་ནི་ནོར་བུ་གླིང་ཁ་ཕེབས། ནོར་བུ་གླིང་ཁ་ནས་ད་དེ་འདྲ་བྱས་ནས་ད་ཁོ་སྐུ་འཁོར་ཧྲག་བསྡུས་དང་བཅས་ཏེ་ཡང་རྒྱ་གར་ལ་ཕེབས་རེད། རྒྱ་གར་ལ་ཕེབས་ནས་ད་རྒྱ་གར་གི་ད་ཅིག་གནས་ཆེན་ཁག་ལ་གནས་མཇལ་ཞུ་ཡ་དང་། ད་གཙོ་བོ་བཞུགས་ས་དེ་ཀ་བློན་སྦུག་རེད། ད་ཀ་བློན་སྦུག་ནས་བཞུགས་ཡོད་རེད། དེ་བྱས་ནས་ཀ་བློན་སྦུག་ནས་བཞུགས་ནས་རྡོ་རྗེ་གླིང་དང་དེ་བ་ལ་འཁོར། འོ་ད་དེ་འདྲ་ནང་ནས་ཡང་ལོ་གཉིས། ལོ་གཉིས་དེ་བ་ནས་རྒྱ་གར་ནས་བསྐྱལ་ཡོད་རེད། དེ་འདྲ་བྱས་ནས་ད་མཐའ་མཇུག་དེ་ལ་ད་མ་གི་ནས་ཕྱི་ལོ་1911་གི་ལོ་ལ་ད་མན་ཇུ་གི་ག་རེ་ཟེར་དགོས་རེད། རྒྱལ་ཁབ་འཐོར་ཞིག་ཏུ་ཕྱིན། འོ་ད་དེ་འདྲ་བྱས་ནས་ད་ཅིག་ཉམས་ཆག་ཆེན་པོ་ཞེ་པོ་ཅིག་ཆགས། ཨ་ནི་ཅིག་ད་མ་གི་གི་རྒྱ་ནག་གི་ད་དེའི་སྐབས་ལ་ད་གོ་མིན་ཏང་ཟེར་ནས་ད་ཅང་བཤད་གི་ཡོད་ས་མ་རེད་དེ། ད་ཁོང་ཚོ་གི་དབང་སྒྱུར་བྱེད་མཁན་གི་ད་དེ་ཚོའི་གྲས་དེ་ད་དུང་ཡག་ཅིག་ནུས་པ་འདྲ་བོ་ཅིག་ཡག་ཅིག་སླེབས་མ་ཐུབ། ད་དེ་འདྲའི་གི་གནས་སྐབས་ཀྱི་སྐབས་ལ། ད་ཕྱི་ལོ་1912་ཀྱི་ལོ་ལ་ད་ཅིག་ཕར་བོད་ལ་ཕེབས་ན་ད་ཅིག་ཞེ་པོ་ཉེན་ཁ་མི་འདུག་བསམ་བསམ་དེ་འདྲ་གི་དུས་ཚོད་ཤར་བའི་སྐབས་ཐོག་དེ་ལ། ཨ་ནི་ཁོང་ད་ཕྱིར་བོད་ལ་ཕེབས་ཡོད་རེད། ད་ཕྱི་ལོ་1912་ཀྱི་ལོ། འོ་12་ཀྱི་ལོ་དེ་ལ་ཨ་ནི་ད་ཕྱིར་བོད་ལ་ཕེབས་ཡོད། འོ་དེ་རེད། ད་ཕྱི་ལོ་1912་གི་ཨ་ནི་ཟླ་བ་12་པ་གི་ཚེས་16་གི་ཉིན་མ་དེ་ལ་ཨ་ནི་ད་གང་ཡིན་ཟེར་ན། ད་ལྷ་ས་ལ་འབྱོར་རེད། ད་དེའི་ལམ་བར་ནས་ད་དུས་ཚོད་མང་པོ་ཕྱིན་ཡོད་རེད་དེ། ད་གང་ལྟར་བྱས་ན། འོ་ལྷ་ས་ལ་འབྱོར་བ་དེ་དེ་རེད། ལམ་ལ་ཆས་ཡ། ལམ་ལ་ཆས་ཡ་དེ་ཕྱི་ལོ་1912་གི་ཟླ་བ་12་པ་གི་ཚེས་16་གི་ཉིན་མ། ཨ་ནི་ད་ཀ་བློན་སྦུག་ནས་ཨ་ནི་ཆིབས་ཐོན་གནང་། འོ་དེ་འདྲ་བྱས་ནས་ད་ལམ་ཁ་ནས་ད་བོད་ལ་ཕེབས། བོད་ནས་ད་ཅིག་དགོན་པ་ཁག་དང་དེ་ཚོ་གི་ནང་ལོགས་ནས་ཨ་ནི་ཅིག་དུས་ཚོད་ལྷོད་ལྷོད་གནང་ནས། ད་དེ་ཆོས་འཁོར་ཡང་རྩེ་གི་དགོན་པ་ཟེར་བ་དེ་ནི་ཟླ་བ་3་ལ་བཞུགས་ཤག་ཟླ་བ་3་ལ་བཞུགས་དགོས་པའི་རྒྱུ་མཚན་དེ་གང་ཡིན་ཟེར་ན། ད་བོད་དང་ཨ་ནི་ཅིག་རྒྱ་ནག་གཉིས་ཀྱི་བར་དུ་ལ་ད་ཅིག་གྲོས་ཆིངས་འདྲ་བོ་ཅིག་བྱས། གྲོས་མོལ་འདྲ་བོ་ཅིག་བྱས་ནས་ཅིག་བྱས་པ་རེད་ཟེར། དེ་བྱས་ནས་ཨ་ནི་ཅིག་ད་ལྷ་ས་ལ་བསྡད་བསྡད་པའི་གི་ད་ཅིག་ཨམ་བན་ཟེར་ན་རེད། རྒྱ་མིའི་ངོ་ཚབ་ཟེར་ན་རེད། ད་དེ་ཚོ་འཁོར་དང་བཅས་པ་རྒྱ་མི་ཚང་མ་མར་གང་ཡིན་ཟེར་ན་མར་རྒྱ་ནག་ལ་འགྲོ་ཡག་གི་དེ་གཏན་འཁེལ་བྱས་ནས། ད་ཁོང་ཚོ་སོང་ཚར་ནས། ད་དེ་ནས་ད་སྐྱོན་མི་འདུག་ཟེར། ད་སྐུ་ཕྱྭ་དང་དེ་ཚོ་ལ་སྐྱོན་མི་འདུག་བསམ་བྱས་ནས་ད་མར་ཕེབས་བྱས་ནས། ད་ཕྱི་ལོ་1912་ལོ་གི་ཟླ་བ་12་པ་གི་ཚེས་པ་6་གི་ཉི་མ་དེ་ལ་ཨ་ནི་ད་ཁོང་འདི་ག་རེ་ཟ། འདི་ལ་འབྱོར་ཡོད་རེད། ལྷ་ས་ལ་འབྱོར་ཡོད་རེད། དེ་བྱས་ནས་ད་གང་ལྟར་བྱས་ན་ང་ཚོས་ཕྱོགས་བསྡོམས་བྱས་ནས་བལྟས་ན། ལོ་ངོ་9་དང་ཕྱེད་ཀ་མ་ཟིན་ཅིག་གི་རིང་ལ། ད་དེའི་བར་དུ་ནས་མར་སོག་ཡུལ་ལ་ཕེབས། ཨ་མདོ་ལུང་པ་ལ་ཕེབས། དེ་ནས་ཡར་ཕེབས་ནས་ད་དེའི་བར་དུ་ནས་ཁྱུག་ཙམ་ལ་ལྷ་ས་ལ་ཅིག་བཞུགས་རྒྱུ་བྱུང་ཡོད་རེད་མ་གཏོགས་པ་ཅིག་ལ། ད་གང་ལྟར་བྱས་ན་ལོ་ངོ་9་དང་ཨ་ནི་ཅིག་ཟླ་བ་6་7་ཅིག་གི་རིང་ལ་ཨ་ནི་ཁོང་གི་སྐུ་ཚེ་གི་ནང་གི་ད་ལོ་9་ལྷག་ཟིག་དེ། ད་ཅིག་དེ་འདྲ་གི་མཉན་ཡོད་དང་བྲོས་བྱོལ་དང་། འོ་ད་དེ་འདྲ་གི་ངང་ནས་དེ་འདྲ་གི་ངང་ནས་ད་རྫོགས་དགོས་བྱུང་ཡོད་རེད། དེ་བྱེད་དུས་ད་དེ་ཞེ་པོ་ཅིག་དེའི་སྐབས་ཀྱི་དུས་ཚོད་དེ་ད་རྦད་དེ་དེ་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་རེད། ད་འཛམ་བུའི་གླིང་གི་ས་གནས་མང་པོ་ཅིག་ལ་ཁོ་འགུལ་སྐྱོད་དང་གཡོ་འཁྱོམ་མང་པོ་ཅིག་བྱུང་བཞིན་པའི་སྐབས་ཐོག་རེད། རྒྱལ་ཁབ་མང་པོ་ཅིག་གི་ད་སོ་སོ་གི་ཅིག་རང་དབང་རང་བདག་གི་ཨ་ནི་ཅིག་ལས་དོན་ཟེར་ན་མི་འདུག་དེ་ཚོ་རྦད་དེ་གཉེར་དང་གཉེར་བཞིན་པའི་སྐབས་ཐོག་ཅིག་རེད། དུས་ཚོད་ཞེ་པོ་གལ་ཆེན་པོ་ཅིག་རེད། ཨ་ནི་ཁོང་དགུང་ལོ་གཞོན་གཞོན་རེད། དེའི་སྐབས་ལ་ད་ལས་དོན་ཕྱག་ལས་གནང་དགོས་ཡ་ད་ཞེ་པོ་མང་པོ་ཅིག་ཡོད་རེད་དེ། ད་གང་ལྟར་བྱས་ན་མན་ཇུ་གི་དེ་འདྲའི་གི་སྡིགས་ར་བསྐུལ། རྡུང་རྡེག་བཏང་། ཨ་ནི་དབྱིན་ཇི་གི་དེ་འདྲ་བྱས། ད་གང་ལྟར་བྱས་ན་སོ་སོའི་རྒྱལ་ཁབ་ལ་ནུས་པ་མེད་དུས་སྐབས་དུས་ལ་དེ་འདྲའི་གི་དཀའ་ངལ་ཅིག་གི་འོག་ནས་ཨ་ནི་ལོ་ངོ་9་ལྷག་ཟིག་ད་དེ་འདྲ་བཞུགས་དགོས་བྱུང་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་ཅིག་སེམས་སྐྱོ་དགོས་ཡག་གནས་སྟངས་ཞེ་པོ་ཅིག་ཆགས་ཀྱི་འདུག་དེ་རེད། ད་ངས་ཞུ་ཡག་གི་མཚམས་འདི་བ་ཅིག་ནས་འཇོག་གི་ཡིན། དེ་བྱེད་དུས་ཙམ་པ་ལ་ད་ངས་འདི་བ་ནས་ཅིག་ཚོར་བ་མ་སོང་ན་ཅིག་ཚོར་བ་ཁྱད་མཚར་བོ་ཞེ་པོ་ཅིག་ཡོང་གི་འདུག་ཚོར་བ་ཁྱད་མཚར་བོ་དེ་ག་རེ་ཡོང་གི་འདུག་ཟེར་ན། ངས་གོང་དུ་ཞུས་པ་ནང་བཞིན་བྱས་ནས། ཕྱི་ལོ་1904་གི་ལོ་ལ་ཨ་ནི་ཅིག་དབྱིན་ཇི་གི་དམག་ལྷ་སར་ཁྲིད་ཡོང་ནི་དེ་གི་མི་དེ་གི་མིང་ལ་ཡང་ཧ་སི་བན་ཌི་ཟེར་གི་ཡོད་རེད། དེ་རྒྱ་གར་གི་རྡ་རམ་ས་ལ་ནས་སྐྱེས་རྒྱུ་གི་རྡ་རམ་ས་ལ་གི་ཡུལ་མི་ཅིག་རེད། ཨོ་ཁོ་གིས་ཕྱི་ལོ་1904་གི་ལོ་ལ་བོད་ལ་དམག་དྲངས། རྒྱལ་བ་སྐུ་ཕྲེང་13་པ་རྦད་དེ་བཞུགས་མ་ཐུབ་པ་བྱས། སོག་ཡུལ་ལ་སོགས་པ་རྒྱ་ཁོག་ལ་སོགས་པ་དེ་ཚོ་ལ་ཨ་ནི་ཡུལ་ཤུལ་ལ་ཕེབས་དགོས་ཡག་གི་དེ་འདྲ་ཅིག་བཟོས་པ་རེད། ད་དེ་བཟོས་ནས་ཨ་ནི་ལོ་55། ལོ་55 56་དེ་འདྲ་ཅིག་གི་སྐབས་ལ་ཨ་ནི་རྒྱལ་དབང་སྐུ་ཕྲེང་14་པ་ཨ་ནི་ཡུལ་ཤུལ་ལ་ཡར་ཕེབས་དགོས་ཆགས་ནས་ཨ་ནི་ཕེབས་ཡོང་ནས་ཨ་ནི་བཞུགས་ས་དེ་ཡང་རྒྱ་གར་རྡ་རམ་ས་ལ། རྒྱ་གར་རྡ་རམ་ས་ལ་དེ་ལ་ད་ཁོང་གི་ད་བཞུགས་སྒར་ཟེར་ན་མི་འདུག་བཙན་བྱོལ་སྐུ་གཞུང་ཟེར་ན་མི་འདུག་ད་དེ་གི་རྦད་དེ་ལས་ཁུངས་ལྟེ་བ་ཨ་མ་དེ་ད་རྡ་རམ་ས་ལ་ལ་བཙུགས་ནས། ཨོ་དེ་འདྲ་གནང་བ་རེད། ད་དེའི་བར་རུ་ན་ལོ་55་ཙམ་མ་གཏོགས་མི་འདུག་ཨོ་ད་དེ་ཅིག་ཁྱད་མཚར་བོ་ཅིག་ཚོར་སྣང་ཅིག་ཁྱད་མཚར་བོ་ཞེ་པོ་ཅིག་ཡོང་གི་འདུག་ད་དེ་དུས་བོད་ལ་རྒྱལ་བ་སྐུ་ཕྲེང་13་པ་ལ་དཀའ་ངལ་སྤྲད་མཁན་གྱི་དབྱིན་ཇི་གི་རྡ་རམ་ས་ལ་གི་མི་དབྱིན་ཇི་གི་ཡང་ཧ་སི་བན་ཌི་ཟེར་མཁན་འདི་ཨ་ནི་ཤི་ནས་ལོ་15་ཏག་ཏག་མ་གཏོགས་ཕྱིན་ཡོད་མ་རེད། ད་ང་ཚོའི་བོད་མི་བཙན་བྱོལ་བ་རྡ་རམ་ས་ལ་འབྱོར་ནས་བཙན་བྱོལ་བོད་གཞུང་འཛུགས་ཡག་གི་འགོ་ཚུགས་ཡོང་དུས་ཙམ་པ་ལ། ང་ཚོ་ལ་སྡུག་པོ་བཏང་ནས་བོད་རྒྱལ་ཁབ་ལ་གནོད་པ་ཆེན་པོ་བཟོ་མཁན་གྱི་ཡང་ཧ་སི་བན་ཌི་གྲོངས་ནས་ལོ་15་ཏག་ཏག་གི་རྗེས་ལ་ཡང་ང་ཚོ་ཡང་ཧ་སི་བན་ཌི་སྐྱེས་ས་གི་ས་ཆ་དེ་ལ་ཚུར་ཡོང་ནས་བཙན་བྱོལ་བོད་མིའི་ལྟེ་གནས་དེ་བཙུགས་ཡོད་རེད། ད་དེ་ཚོའི་གྲངས་ལ་བསམ་བློ་བཏང་ན་ཅིག་ཁྱད་མཚར་བོ་བཟོ་འདྲ་བོ་ཅིག་དེ་འདྲའི་ཚོར་སྣང་འཁོར་སོང་། ཨོ་དེ་འདྲ་ཅིག་ཡིན། ད་གནས་སྐབས་དེ་འདྲ་ཅིག་ཡིན། ལྷན་རྒྱས་རྣམ་པ། ཨ་ནི་ངས་ཞུ་ཡ་དེ་ལ་ད་ཅིག་ཆུ་འདི་ཟིག་མི་འདུག་ཅིག་གོ་རིམ་མི་འདུག་ཅིག་པང་འབྲི་སྐོར་འདྲ་བོ་དེ་འདྲ་རྩ་བ་ཉིད་ནས་བྱུང་མ་སོང་སྟེ། ད་དེ་འདྲ་ཅིག་མ་གཏོགས་ཡོང་མ་སོང་། ཨ་ནི་ལྷན་རྒྱས་རྣམ་པ་ཡང་ཅིག་རེ་ཟུང་རེ་ཟུང་ལ་ཅིག་ཐུགས་ཕན་གསོས་ཡ་དེ་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་ངས་ཁ་སྐམ་སྐམ་བྱས་ནས་ད་ཅིག་སྐད་ཆ་ཞིག་བཤད་ཡ་དེ་གི་ད་དོན་འབྲས་དེ་བྱུང་སོང་པ་རེད། ཨོ་ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། ཨོ་བློ་འཕེལ་ལགས་བཀའ་དྲིན་ཆེ། བཀའ་དྲིན་ཆེ། ད་དེ་རེད། ཁྱེད་རང་གསུང་ཡ་ད་ག་རང་རེད། ད་ཁྱེད་སྐུ་ཕྲེང་13་པ་གི་སྐོར་ཞུས་ན་ཁོ་ཚན་པ་སོང་མ་སོང་ན་ཚན་པ་ཅིག་མ་འདྲ་བ་ཁག་མང་པོ་ཅིག་མ་བྱས་ན་ཡོང་ས་མ་རེད་བསམ་བསམ་ཅིག་འདུག་ད་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ཁོང་གི་མཛད་རྗེས་ཀྱི་ནང་ནས་ད་ཅིག་ཕྲུ་གུ་བཞི་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་མངགས་ནས་ད་ཅིག་དེང་རབས་ཀྱི་ཅིག་གློག་དང་། འཕྲུལ་ཆས་ཞིག་གསོ་དང་། ཁ་པར་ཏར་འཕྲིན་དང་དེ་འདྲའི་གི་ཅིག་ལས་རིགས་ལ་སློབ་སྦྱོང་བྱེད་གི་བཏང་ཡ། དེ་ཚོ་རེད། དེ་ནས་ཉེ་ཆར་ཡང་ཅིག་ཨུ་རུ་སུ་ལ་ཡོད་རྒྱུ་ཕོ་གསར་ཅིག་ཡོད། དེ་གི་ཁྱོད་ཚོ་ཕ་ཡུལ་གཅིག་པ་ཅིག་རེད། ད་ཁོ་ཁྱོད་ཚོའི་ཕྱོགས་གཏོགས་ཅིག་ནི་རེད། ཨོ་ཁོ་གི་ཡང་ཁ་སང་དེ་སོག་པོ་གི་རྒྱལ་དབང་སྐུ་ཕྲེང་13་པ་གི་མཚན་ཞབས་རྡོ་རྗེ་དབྱིབས་ཕར་ཡོང་དུས་ཙམ་པ་ལ་སན་པི་ཊར་སི་བུར་གི་ཡོང་དུས་ཙམ་པ་ལ་ཨ་ནི་ཡང་དེ་བོད་པ་གི་སློབ་མ་གཅིག་མཉམ་དུ་ཁྲིད་ནས་ཡོང་ཤག་ཟེར། ཨོ་ད་དེ་འདྲའི་ཡོང་གི་འདུག་ད་དེ་རྒྱལ་བ་སྐུ་ཕྲེང་13་པ་སྙན་སེང་ཞུས་ཡོད་པ་དེ་ཐག་ཆོད་ཚར་བ་རེད། གཅིག་བྱས། ད་དེ་ནས་ད་ཁོང་གིས་ཅིག་ཆོས་ཕྱོགས་ཀྱི་དགོན་པ་ཁག་དེ་ཚོ་ལ་ད་ཧང་སང་བ་དག་ཐེར་ནན་པོ་བྱས་པ་རེད་ས། ད་ངོ་མ་ཡིན་ན་ཅིག་དགོན་པ་ཁག་གི་སུ་ལ་སྡོམ་པ་ཡོད་དང་མེད་ཟེར་ཡག་གི་དེ་འདྲའི་གི་ཅིག་རྣམ་དབྱེ་འདྲ་བོ་ཞེ་པོ་ཅིག་འཇལ་ཁག་པོ་བྱས། ཨ་ནི་སློབ་གཉེར་ཅིག་བྱས་ན་མ་བྱས་ན་ཅིག་ཁྱད་པར་མེད་རྒྱུ་བཟོ་འདྲ་བོ་དེ་འདྲའི་གི་ལུགས་སྲོལ་ཡོད་པ་དེ་ལ། ད་ཁོང་གིས་རྦད་དེ་དོ་ནན་ཞིབ་ཚགས་ཞེ་པོ་ཅིག་བྱས། ཨ་ནི་ཅིག་ད་ང་ཚོ་ཧ་གོ་གི་རེད་པ། ད་འདིའི་ག་རེ་ཟ་དེ་དགེ་བཤེས་ཤེས་རབ་རྒྱ་མཚོ་ལྟ་བུ་ཡིན་ན་རྒྱལ་དབང་སྐུ་ཕྲེང་13་པ་གི་དམིགས་བསལ་གི་ད་གདུགས་དཀར་པོ་འོག་གི་ལྷ་ལྡན་སྨོན་ལམ་ཆེན་མོ་གི་གྲྭ་སྐོར་གི་དམ་བཅའ་འཇོག་གི་བཞུགས་པ་ལ་སོགས་པ་དེ་འདྲའི་གི་རྦད་དེ་ཅིག་ཤེས་ཡོན་ཅན་ལ་སློབ་གཉེར་གནང་མཁན་དང་ཤེས་ཡོན་ཅན་ལ་རྦད་དེ་མཐོང་ཆེན་གནང་གི་ཡོད་པ་བཅས། དེ་ཙམ་ཞིག་མ་ཡིན་པ་བྱས་ནས་ད་ཅིག་ཕྲུ་གུ་སྤྱན་གསལ་ཐུབ་བསྟན་ཀུན་འཕེལ་ལྟ་བུ་རྦད་དེ་ཅིག་མི་མང་དཀྱུས་མ་གི་ཕྲུ་གུ་གི་ནང་ནས་བློ་སྤོབས་ཆེན་པོ་ཡོང་མཁན་གི་དེ་ཚོའི་གྲངས་དེ་ལ་ཡང་ཅིག་མཐོང་ཆེན་བྱས་ནས། ཨོ་དེ་འདྲ་གནང་གི་ཡོད་པ་ལ་སོགས་པ་གི་ད་ཁོང་གིས་ཅིག་དེ་འདྲའི་ཁྱད་ཆོས་མང་པོ་ཅིག་ད་ཞུ་ཡ་ཡོད་ས་རེད་དེ། ད་ངས་འདི་བ་ལ་ སྡོམ་འདྲ་བོ་བརྒྱབ་ནས་དོན་ཚན་ཁ་ཤས་ཅིག་ང་རང་གི་མཐོང་རྒྱུ་ཅིག་ཞུས་བཞག་ཡོད། ཨ་ནི་དུང་དཀར་བློ་བཟང་འཕྲིན་ལས་ཀྱིས་རྦད་དེ་ཁོང་གི་མཛད་རྗེས་ལ་སྡོམ་རྒྱག་ཆོག་པ་ཅིག་འདུག་དེ་དང་མཉམ་དུ་ངས་འདི་བ་ལ་ཕུལ་བཞག་ཡོད། ཨོ་ད། དེ་འདྲ་དེ་འདྲ་ལ་སོགས་པ་ད་ཞུ་གི་བསྡད་ན་མང་པོ་ཡོང་ས་རེད་ཡ།